ཨ་ནི་ཡང་གསལ་པོ་བྱས་སོང་། འོ་དེ་རེད་རོ། དེ་འདྲའི་གི་བག་ཆགས་དབང་གིས་མཚན་ལ་གཉིད་ཅེས་སད་འགྲོ་དུས་ཁ་ཐུག་ཁོ་རང་འགྲོ་བྱ་འོ་རོ། ད་དེའི་ཚིག་མ་རེད་མ་རོ། ང་ཚོ་བག་ཆགས་ག་ནས་ང་ཚོ་མཚན་ལ་གཉིད་ལམ་གྱི་གཏོང་བ་ཡིན་ན། བརྒྱ་ཆ་99། བརྒྱ་ཆ་99། ད་ཚེ་སྔོན་མ་ང་ཚོ་ཚེ་སྔོན་མ་ཟེར་ན་ཚེ་སྟོད་ལ་ག་རེ་བྱས་པ་དེ་རྨིས་ཡོང་རེད། རེད་བ། མ་བྱས་ན་ཕལ་ཆེར་ཞེ་པོ་ཞེ་པོ་རྨིས་མ་རེད། ད་ཏིས་ཏིས་ས། ད་བརྒྱ་ཆ་1་ས་ཟེར། ད་ཁྱོད་ནས་དེའི་སྔོན་ལ་ཁྱོད་ནས་བྱེད་ཆོག་མི་ཆོག་དེ་འདྲ་རྨིས་འདུག་གཞན་མ་གཏོགས་པ་ལ་གཉིད་ལམ་དང་བག་ཆགས་དབང་གིས་ཡོང་རེད། གཉིད་ལམ་བག་ཆགས་འཁྲུལ་བ་ལ་བརྟེན་ནས་ཡོང་བསྡད་ཡོད་རེད། གཉིད་ལམ་ཟེར་བ་ད་བག་ཆགས་འཁྲུལ་འགྲོ་དུས་དེ་ཡོང་རེད། ད་དེ་གཅིག་ས་གཉིས་ས། ས་ཆ་ཆུ་ནང་འགྲོ་མ་མྱོང་ཀྱོག་དེ་འདྲའི་འདྲ་བོ་འདྲ། གནམ་ལ་འཕུར་འགྲོ་ཡག་འདྲ་བོ་འདྲ་ད་དེ་འདྲའི་སླེབས་འདུག་ད་དེ་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། ཁོ་སྔོན་མ་སྐྱེ་བ་སྔོན་མའི་གི་བག་ཆགས་ཀྱི་ཕལ་ཆེར་བཞག་པ་དེ་ལ་བརྟེན་ནས་གྲུབ་ཐུབ་ཡོད་རེད་ད། ག་རེ་ཟེར་ན། སྔོན་མ་སྐྱེ་བྱེད་མྱོང་མེད་པ་ཡིན་ན་བརྒྱ་ཆ་1་མ་གཏོགས་གཉིད་ལམ་གཏོང་ཡག་མི་འདུག་དེ་མ་ཚད་པ་ལ་ད་ལྟ་དེ་རེད། ང་ཚོ་ཉེ་བ་དེ་ཚོ་གཏོང་རེད་རྨི་ལམ། རེད་བ། ལོ་20འི་ནང་ལོགས་ལ་གཏོང་རེད། ད་30འི་གོང་ལ་ཡར་འགྲོ་ས་དེ་ནས་ཞེ་དྲག་ཞེ་དྲག་གཏོང་ཡ་ཡོད་མ་རེད། གཉིད་ལམ་དེ་ཉུང་རུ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 ་འགྲོ་འགྲོ། ད་སྤུ་ཆུང་ཆུང་སྐབས་ལ་གཉིད་ལམ་དེ་ཕལ་ཆེར་ང་ཚོ་ལ་གཏོང་ཡ་ཞེ་དྲག་ཡོད་མ་རེད། རོ། གཉིད་ལམ་སྤུ་ཆུང་ཆུང་སྐབས་ལ་སོ་སོ་གི་གྲོགས་པོ་གྲོགས་མོ་དང་གྲོང་པ་དང་ཕལ་ཆེར་ཞེ་དྲག་གཏོང་ཡ་ཡོད་མ་རེད་ད། ཁོ་ག་རེ་ཟེར་ན་བག་ཆགས་ཟེར་བ་དེ་ཐག་ཉེ་བོ་ཉེ་བོ་དེ་ཚོ་གཏོང་གི་རེད། ང་ཚོ་མི་མང་པོ་ཅིག་དེ་ལ་འདུག་སྐྱེ་བ་སྔོན་མ་ག་རེ་བྱས་ནས་དྲན་ཡོད་མ་རེད། ཨ་ནི་དེ་འདྲ་ཅིག་སྐྱེ་བ་སྔ་མ་ཡོང་ན་དྲན་དགོས་ས་རེད། དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་སྐྱེ་བ་ལེན་འོང་ར་ཟེར་དུས་དེ་དྲན་ཁག་པོ་ཞེ་པོ་རེད་དོ། ག་རེ་ཟེར་བ་ཡིན་ན། དབང་པོ་དང་དེ་ཚོ་གང་ག་འགྱུར་བ་གཏོང་འགྲོ་གི་ཡོད་རེད། དབང་པོ་དེ་ཚོ་གང་ག་འགྱུར་བ་འགྲོ་འགྲོ་གི་ཡོད་རེད། ཤེས་པ་ཅིག་མ་གཏོགས་པ་ལ་ཡོང་ཐབས་ཡོད་མ་རེད་མར། ཨ་ནི་དེ་བྱེད་ཡོང་དུས། གཉིད་ལམ་དེ་ཡོད། ཡར་ཡར་འགྲོ་འགྲོ་དུས་ཁོ་བག་ཆགས་དང་མར་གཉིད་ཁུག་གི་སོང་ནས་ཆགས། མར་མེད་པའི་གི་སོང་ནས་ཆགས་ནས་གཟི་འོ་དེ་ཚོ་གཏོང་འདུག་འོ་དེ་འདྲས་བྱེད་དུས་བག་ཆགས་ཟེར་བ་དང་ཧ་ལས་པའི་གི་གལ་ཆེན་པོ་ཅིག་རེད་འདུག་སྐྱེ་བ་སྔ་ཕྱི་གྲུབ་ཡག་ལ་ང་ཚོ་གོམས་པ་ཟེར་བ་དེ་རེད། ད་བག་ཆགས་ཟེར་ན་མ་བྱས་ན་དབྱིན་ཇི་སྐད་ནང་ལ་ཨེགས་པི་རི་ཡན་སི་ཟེར་ཡག་ཅིག་མེད། པོ་ཊེན་ཤི་ཡལ་ལི་ཊི་ཡིན་ན་ཟེར་ལབ་ཡོད། དབྱིན་ཇི་སྐད་ནང་ལ་བག་ཆགས་རང་ཁ་ཐུག་ལབ་དུས་དེ་འདྲ་ཅིག་ལབ་མ་རེད། པོ་ཊེན་ཤི་ཡལ་ལི་ཊི་ལབ་ཡིན་ན་ཅིག་ལབ་མ་རེད། འོ་དེ་འདྲ་ཅིག་རེད། ད་འདི་ནས་མར་ལ་འོང་དུས་རང་མངོན་སུམ་དུ་རྟོགས་པའི། རྟོགས་པའི་ཟེར་དུས་ཧ་གོ་བ་ལབ་རོ། ཧ་གོ་མཁན་གྱི་བློ་དེ་མངོན་སུམ་ཚད་མས་ཟེར། ཚད་མ་ཅིག་ད་གཉིས་སྣང་ནུབ་ཟེར་དུས་གཉིས་སྣང་ཟེར་བ་ད་ཧ་གོ་སོང་། ད་ང་ཚོ་ག་རེ་ཡིན་ན་ཡ་ག་དོ་ང་ག་ག་བག་ཆགས་ལ་བརྟེན་ནས་ཡོང་བསྡད་ཡོད་རེད་ལབ་བསྡད་ཡོད་རེད། ད་ལྟ་གཉིད་ཁུག་ནས་གཉིད་ལམ་བཀྱག་ནས་ཕྱི་ལོགས་བྱུང་འགྲོ་བ་དེ་ཡང་། ཁོ་ལམ་ཁ་ཏག་ཏག་ཧ་གོ་བསྡད་པ་དེ་བག་ཆགས་ལ་བརྟེན་ནས་ཡོང་བསྡད་ཡོད་རེད། ཁོ་རང་བག་ཆགས་སད་པའི་སྟོབས་ཀྱིས་འགྲོ་ཐུབ་ཡོད་རེད། དེ་གང་ག་ཤེས་པ་ལ་བརྟེན་ཡོད་རེད། དེ་གང་ག་ཤེས་པ་ལ་སྐྱོན་ནི་མ་བརྟེན་པ་དེ་འདྲས་ཀྱི་སྣང་བ་འདུག་པ་ཡིན་ན་གཉིས་སྣང་ཟེར་ལབ། ད་དེ་ནུབ་པའི་སྒོ་ནས་རྟོགས་པ་བྱ་བ་དེ་ལ་སྟོང་ཉིད་ཟེར་བ་དེ་རེད། སྟོང་ཉིད་རྟོགས་དུས་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་གིས་སྟོང་ཉིད་དེ་འདྲས་ཀྱི་རྟོགས་ཡོད་རེད། སྟོང་ཉིད་དེ་ག་རེ་ཟེར་ན་ག་རེ་སྣང་བ་དེ་ད་ག་རང་རེད་ཟེར་ལབ་པ་ད། རེད་བ། ག་རེ་སྣང་བ་དེ་ད་ག་ཡིན་པའི་རྒྱུ་མཚན་དེ་རེད། དོན་དམ་བདེན་པའི་མཚན་ཉིད་ཟེར། དེ་ལ། འདི་ལ། གཉིས་སྣང་ནུབ་པའི་སྒོ་ནས་རྟོགས་པར་བྱ་བ་ལ་དུས་ག་ལ། ཡུལ་དང་ཡུལ་ཅན་གཉིས་བྱ་བ་ལ་རེད། ཨོ་དེ་རེད། ཡུལ་དང་ཡུལ་ཅན་གཉིས་ག་ནས་ཟེར། གཉིས་སྣང་ནུབ་པའི་སྒོ་ནས་རྟོགས་པར་བྱ་བ་ལ་དོ། གཉིས་སྣང་འདི་ཡུལ་དང་ཡུལ་ཅན་གཉིས་ར། ཡུལ་ཅན་གཉིས། ཡུལ་སྟོང་པ་བྱས་ཡུལ་ཅན་སྟོང་པ་ལ་འོ་རེད། འདི་ད་འདི་རེད་རོ། ཡུལ་དེ་སྟོང་པ་དེ་བཞག་རོ། ཡུལ་ཅན་དེ་སྟོང་ཉིད་རྟོགས་པའི་བློ་ཁོ་རང་བཞག་རོ། ཡུལ་དེ་སྟོང་པ་ཉིད་ཁོ་རང་བཞག་ཡུལ་ཅན་དེ་སྟོང་ཉིད་རྟོགས་པའི་བློ་ཁོ་རང་བཞག་ཁོ་རང་གཉིས་དེ་འབྲེལ་མེད་ཀྱི་སྣང་བ་མེད་པའི་སྒོ་ནས་སྟོང་ཉིད་རྟོགས་རེད། སྟོང་ཉིད་རྟོགས་པའི་བློ་དེ་གིས། གཉིས་སྣང་ཟེར་དུས། སྟོང་ཉིད་དེ་དང་སྟོང་ཉིད་རྟོགས་པའི་བློ་གཉིས་དེ་འབྲེལ་བ་མེད་པ་ལྟ་བུ་སྣང་མ་རེད་ཟེར། ལ་དེ་གཅིག་གཅིག་སྣང་གི་རེད་ལ་ར། གཅིག་སྣང་མ་རེད། གཅིག་དང་། འདི་ལ་ཏོག་ཙམ་འཁྲུག་ཡག་ཏོག་ཙམ་ཡོད་ད་ཁྱོད་ཚོ། གཅིག་དང་ངོ་བོ་གཅིག་ཟེར་བ་དེ་དང་རྫས་གཅིག་ཟེར་བ་དེ་རྦད་དེ་ལོགས་བཞག་དགོས་རེད། རྦད་དེ་ལོགས་བཞག་གཅིག་ཡིན་ན་སྒྲ་དོན་གཉིས་ཀ་ནས་གཅིག་ཡིན་དགོས་ཟེར་ལ་རེད། དཔེ་ཆའི་ནང་ལོགས་ལ་སྒྲ་དང་དོན་གཉིས་ཀ་ནས་གཅིག་ཡིན་དགོས་ཟེར་ལ་རེད། དཔེར་ན་ཆ་བཞག་ན། ཨེ་འདྲས་ཀྱི་ལབ་པ་ཡིན་ན་ཁྱོད་རང་ལ། བདེ་སྐྱིད་ཟེར་བ་དེ་གཅིག་རེད་ཟེར་ལབ་རོ། ཁྱོད་རང་འདྲ་བོ་ཡིན་ན་བདེ་སྐྱིད་ཟེར་བ་དེ་གཅིག་རེད་ཟེར་ལབ་རོ། བདེ་སྐྱིད་ཟེར་བ་དེ་དང་ནར་སི་བདེ་སྐྱིད་གཉིས་དེ་གཅིག་མ་རེད་ཟེར་ལབ་རེད། གཅིག་མ་རེད་ཟེར་ལབ་རེད། ག་རེ་བྱས་ནས་གཅིག་མ་རེད། བདེ་སྐྱིད་ལབ་ན་གང་ཟག་དེ་བྱེད། ནར་སི་བདེ་སྐྱིད་ལབ་ན་ལས་ཀ་དེ་ལས་ཀ་བྱེད་མཁན། ནར་སི་གི་ལས་ཀ་བྱེད་མཁན་དེ་ལབ་དགོས་རེད། དེ་མ་རེད། གོ་ས་ཕྱི་རོལ་རང་ལ་གོ་དགོས། གོ་ས་ཕྱི་རོལ་རང་ལ་གོ་དགོས། ཡིན་ན་ཡང་ནར་བདེ་སྐྱིད་ཟེར་བ་དེ་དང་བདེ་སྐྱིད་ཟེར་བ་དེ་གཉིས་ཏོག་ཙམ་ཚིག་ཁ་ཁ་འདུག་བ། ཚིག་ཁ་ཁ་འདུག་ནར་བདེ་སྐྱིད་ཟེར་བ་ཚིག་གཅིག་མི་འདུག་ཚིག་གཅིག་ད་མང་ང་འདུག་སྟེ། ཡང་ན་ངོ་བོ་ལྡོག་པ་ཐ་དད་འགྲོ་བ་རེད། ག་འདྲ་རེད། འོ་དེ་རེད། རྫས་གཅིག་ཡིན་ལབ་ཀྱི་རེད། ངོ་བོ་གཅིག་ཡིན་ལབ་ཀྱི་རེད། བདག་ཉིད་གཅིག་ཡིན་ལབ་ཀྱི་རེད། དོན་གཅིག་ཡིན་ལབ་ཀྱི་རེད། ཡིན་ན་གཅིག་མ་ཡིན་ལབ་ཀྱི་རེད། གཅིག་མ་ཡིན་པའི་གི་དཔེར་བརྗོད་དེ་ག་རེ་ཤར་ཟེར་ན་འདི་ཟེར་ཤར། ཤཱཀྱ་ཐུབ་པ། ཉི་མའི་གཉེན། ཨ་ནི། ཟས་གཙང་སྲས། འདི་ཚོ་གཅིག་མ་རེད་ལབ། གོ་ཡ་གཅིག་རང་ལ་གོ་ཡ་རོ། ཤཱཀྱ་ཐུབ་པ་ཟེར་བ་དེ་དང་ཟས་གཙང་གི་སྲས་ཟེར་བ་དེ་ཨ་ནི་དེ། རྒྱལ་པོ་ཟས་གཙང་མ་ཟེར་བ་དེ་ཤཱཀྱ་ཐུབ་པའི་པ་ཕ་རོ། ཉི་མའི་གཉེན་ཟེར་བ་དེ་སྙན་ངག་གི་མིང་རོ། ཤཱཀྱ་ཐུབ་པའི་མིང་རོ། དེ་རྣམས་དོན་གཅིག་རེད་ཟེར་ལབ། དེ་བཟུང་དུ་དོན་གཅིག་རེད་ཟེར་ལབ། དོན་དག་གཅིག་རང་ལ་འཇུག་གི་རེད་ཟེར་ལབ། ཡིན་ན་གཅིག་མ་རེད་ཟེར་ལབ། གཅིག་ཡིན་ན་སྒྲ་དོན་གཉིས་ཀ་ནས་གཅིག་ཡིན་དགོས་པའི་ཕྱིར་ཟེར་ལབ། སྒྲ་ཁ་ཁ་རེད་དོ། དེ་ཚོ་གང་ག་སྒྲ་ཁ་ཁ་རེད་མི་འདུག་སྒྲ་གི་རང་། སྒྲ་ཁ་ཁ་རེད་ཤག་འོ་དེ། འོ་བྱས་ཙང་གཅིག་ཟེར་བ་དེ་དང་དོན་གཅིག་ཟེར་བ་དེ་གཉིས་དེ་རྦད་དེ་གོ་བ་ལོག་པ་རྒྱག་གི་རེད། གཅིག་ཟེར་བ་དེ་དང་ངོ་བོ་གཅིག་ཟེར་བ་དེ་རྦད་དེ་གོ་བ་ལོག་པ་རྒྱག་གི་རེད། གཅིག་ཡིན་པ་ཡིན་ན་ད་སྒྲ་དང་དོན་གཉིས་ཀ་གཅིག་པ་ཡིན་དགོས་རེད་ཟེར་ལབ། གོ་བ་རག་སོང་། ཁྱོད་ག་དུས་ཡིན་ན་དེ་འཕྲོ་དེ་འདུག་ད། གོ་བ་རག་ཡོད་མདོག་མདོག་བྱེད་ན་མ་བྱེད་ན། གོ་བ་གཙང་མ་ཅིག་རག་མ་སོང་། བྱས་ཙང་། དེ་གི་ལ་ཅུང་མ་རེད། རྒན་ལགས་ང་ཚོའི་མཉམ་དུ་རེད། འདི་མཉམ་དུ་ང་ཚོའི་མགོ་འཁྲུག་འཁྲུག་བསྡད་དེ། ཨོ་ག་དུས་ཡིན་ན་ཁ་ཉིན་དྲི་བ་ཞུ་གཏོང་སོང་། གཅིག་དང་རྫས་གཅིག་གཉིས་གཅིག་པ་རེད་ཟེར། འདི་རེད་ད། གཅིག་ཡིན་ན་སྒྲ་དང་དོན་གཉིས་ཀ་གཅིག་ཡིན་དགོས་རེད་ཟེར། གཅིག་ཟེར་བ་དེ་ད་མཚན་ཉིད་པའི་གི་སྐད་ཆ་རེད་རོ། ནམ་རྒྱུན་བྱས་ན་ང་ཚོ་འདི་གཅིག་རེད་གཅིག་རེད་ལབ་རོ། ད་གཅིག་རེད་ལབ་རོ། ང་ཚོ་ཤཱཀྱ་ཐུབ་པ་དང་ཟས་གཙང་སྲས་དང་ཉི་མའི་གཉེན་གཅིག་རེད་ལབ་རོ། འཇིག་རྟེན་ཁ་སྐད་བྱས་ན་གཅིག་རང་རེད་ད། མཛུ་གུ་བཙུགས་ས་གཅིག་རེད་བ། མི་གཅིག་ལ་མཛུ་གུ་བཙུགས་རོ། གང་ཟག་གཅིག་ལ། གཅིག་རང་རེད། གང་ཟག་གཅིག་རང་ལ་བཙུགས་ད་དེ་ལ་དཔེ་ཆའི་སྐད་ཆ་བཤད་འོང་དུས་དེ་ལ་དེའི་མིང་ལ་དོན་གཅིག་ཟེར་བ་དེ་ལབ་རེད། གཅིག་མ་རེད། དོན་གཅིག་རེད་ཟེར་ལབ། མཚན་ཉིད་དཔེ་ཆ་སྐད་ཆ་བཤད་འོང་དུས། དོན་གཅིག་རེད་ཟེར་ལབ་འོང་དུས་མཛུབ་བཙུགས་ས་གཅིག་མ་གཏོགས་མི་འདུག་ཟེར་ལབ་འོང་། དོན་དག་གཅིག་མ་གཏོགས་མི་འདུག་ཟེར་ལབ། ཤཱཀྱ་ཐུབ་པ་ཉི་མའི་ཟེར་ཉི་མའི་གཉེན་ཟས་གཙང་ཟེར་དེ་དོན་གཅིག་རེད། གཅིག་མ་རེད། ག་རེ་ཟེར་ན་མིང་དེ་ཚོ་ཁ་ཁ་རེད། ཨ་ནི་མིང་ཁ་ཁ་ཡིན་ཙང་། སྒྲ་ཁ་ཁ་ཡིན་ཙང་། སྒྲ་དེ་ཁ་ཁ་ཡིན། གཅིག་རེད་དེ་མ་རེད་ཟེར་བསམ་བློ་གཏོང་དུས་ག་རེ་དོན་ལ་བསམ་བློ་གཏོང་ཡ་ཡོད་མ་རེད། གཅིག་རེད་དེ་མ་རེད་ཟེར་དྲི་བ་གཏོང་འོང་དུས། ཤཱཀྱ་ཐུབ་པ་ཞེས་པའི་གི་སྒྲ་དེ་དང་ཟས་གཙང་སྲས་ཞེས་པའི་གི་སྒྲ་དེ་དང་ཨ་ནི་ཉི་མའི་གཉེན་ཞེས་པའི་གི་སྒྲ་དེ་ཚོ་གཅིག་རེད་པས་ཟེར་ལབ་ན་གཅིག་མ་རེད་པ་བཟུང་འདུག་བ་དེ། དེ་ལབ་ཡོད། སྒྲ་བཟུང་དུས་གཅིག་རེད་ཟེར་ན་མ་རེད་པ་བཟུང་འདུག་འོ་དེ་ལབ་ཡོད། དོན་དག་འགྲིག་སོང་། ཨ་ནི་འདི་ལ་གཉིས་སྣང་ལབ་དུས་ག་ལ། གཉིས་དེ་ཡུལ་དང་ཡུལ་ཅན་ལ་བཞག་གི་ཡོད་རེད། ཡུལ་དང་ཡུལ་ཅན་གཉིས་རེད། ཡུལ་དང་ཡུལ་ཅན་འབྲེལ་མེད་ཀྱི་སྣང་བ་ཟེར་ལབ་ཀྱི་རེད། ཡུལ་དང་ཡུལ་ཅན་འབྲེལ་མེད་ཀྱི་སྣང་བ། ཨ་ནི། འབྲེལ་མེད་ཀྱི་སྣང་བ་ཟེར་ལབ་ཀྱི་རེད། ཁྱོད་རང་ཚོ་དེ་ངེས་ཅན་མི་གཉིས་ཁ་ལ་འཇུག་པོ་སྐོར་དེ་ཚིག་ཡུལ་དང་ཡུལ་ཅན་འབྲེལ་མེད་ཀྱི་སྣང་བ་ཟེར། ཨང་བ་རི་དང་འདྲ་འབྲེལ་མེད་འབྲེལ་ལ་འབྲེལ་མ་འབྲེལ་པ་མེད་དེ་མེད། འབྲེལ་བ་མེད་པའི་གི་སྣང་བ། ཨ་ནི། ཡུལ་དང་ཡུལ་ཅན་གཉིས་འབྲེལ་མེད་ཀྱི་སྣང་བ་མེད་པ་འདི་རེད་བ། སྣང་བ་ནུབ་ཟེར་དུས་མེད་པ། དོན་དམ་མེད་པའི་སྒོ་ནས་རྟོགས་པ་དེ་དོན་དམ་བདེན་པའི་ཚིག་དེ་རེད། ལགས་སོ་ལགས་སོ། ད་གོ་ཚོད་ཟེར། གཞན་པ་ཁྱོད་རང་ཚོ་དྲི་བ་ཡོད་ན་གཏོང་བ་གང་ག་དེ་ལ། ག་རེ་དྲི་བ་ཏེས་ཏེས་ག་རེ་ཡོད་ན་གཏོང་དུ་སོ་སོ་གི་དོགས་པ་ཡོད་ཀྱོག་དྲི་བ་གང་ག་རྒན་ལགས་འདི་གཅིག་པ། གཅིག་མ་རེད། དོན་གཅིག་རེད་ལབ་དེ། ཚིག་བེད་སྤྱོད་ཁ་ཁ་བཏང་ཡོད་རེད་བ། སྒྲ་ཁ་ཁ་ཡོད་ཙང་གཅིག་མ་རེད་ལབ་དགོས་རེད། ད་རེད། ཨ་ལས། ད་འདི་དང་འདི་འབྲེལ་བ་གང་ཡོད་རེད། ད་གཅིག་ངོ་བོ་གཅིག་དང་ལྡོག་པ་ཐ་དད་ལབ་བྱས་པ་ང་ཚོ་འོ་འདི་དང་འདི་འབྲེལ་བ་ཆགས་ཀྱི་རེད། ཡང་འདི་རྦད་ཁ་ཁ་རེད། ངོ་བོ་གཅིག་ཟེར་ལབ་པ་ཡིན་ན། འདི་ཚོ་ངོ་བོ་གཅིག་རེད་ཟེར་ལབ་རེད། ཤཱཀྱ་ཐུབ་པ་ཉི་མའི་གཉེན་ཡང་ཟས་གཙང་སྲས་ངོ་བོ་གཅིག་རེད་ཟེར་ལབ་རེད། ངོ་བོ་གཅིག་ངོ་བོ་གཅིག་རེད། ངོ་བོ་གཅིག་རེད་ཟེར་ལབ་རེད། བདག་ཉིད་གཅིག་རེད་ལབ། རྫས་གཅིག་རེད་ལབ། ཡིན་ན་གཅིག་རེད་པས་ཟེར་ན་སྒྲ་དེ་ཚོ་གཅིག་རེད་པས་ཟེར་བ་དེ་གོ་ཡོང་རེད། གཅིག་རེད་པས་ཟེར་དུས་སྒྲ་དེ་ཚོ་གཅིག་རེད་པས་ཟེར་གོ་རེད། སྒྲ་གཅིག་མ་རེད། སྒྲ་བཟང་འདུག་ཟེར་ལབ་འོ་རོ། ཨ་ལས་དེ་ནི་སྒྲ་གསུམ་དུ་ལབ་དེ་དང་ལྡོག་པ་ལབ་དེ་ཁ་ཁ་ཟེར། ལྡོག་པ་ཐ་དད་ལབ་དེ་ལྡོག་པ་ལབ་དེ་ང་ཚོ་བསམ་འདི་སྒྲ་འདི་གོ་བ་དང་སེམས་པ་ན་ག་རེ་སླེབས་པ་འདི་ལབ་གོ་ར། འདི་ལྡོག་པ་ཐ་དད་ལབ་དེ་འབྲེལ་བ་ཡོད་མ་རེད་ར། འོ་ལྡོག་པ་ཐ་དད་ཡོད་རེད། ལྡོག་པ་ཐ་དད་ཟེར་དུས་ག་རེ་ཟེར་ན་སྒྲ་ཁ་ཁ་བཟུང་ཡོད་ར། དེ་ཡོད་དུས་ལྡོག་པ་ཐ་དད་བཟུང་ཡོད་རེད། ལྡོག་པ་ཟེར་བ་དེ་མིང་རོགས་ཚེ་ཤ། མ་རེད་ད། སྒྲ་ཁ་ཁ་ཡོད་ནའི་ལྡོག་པ་ཐ་དད་ལ་ལྡོག་པ་བསམ་བློ་ནང་ལ་སྒྲ་ཁ་ཁ་ཡོད་ནའི་བསམ་བློ་ནང་གཅིག་མ་ཤར་གི་མ་རེད་ད། དེ་དོན་ལ་བསམ་བློ་དེ་ཡིན་ཙང་དོན་གཅིག་རེད་ཟེར་ལབ་པ་རེད། བསམ་བློ་དོན་ལ་འཁོར་དུས་ཁྱོད་རང་གི་དེ་དུས་བསམ་བློ་འཁོར་ས་དེ་དོན་རེད། དོན་དེ་གཅིག་རེད་ཟེར་ལབ་ཡོད་རེད། ལྡོག་པ་ཟེར་ལབ་འོང་དུས་མིང་དང་མིང་ཁོ་རང་ལབ་པ་རེད། མིང་ཁོ་རང་དེ་གཅིག་རེད་ད་ཁ་ཁ་རེད་ལབ་པ་རེད། མིང་དེ་བཟང་འདུག་དེ་ལ། ཨ་ལས་ལོས་ལོས་སོང་། ད་ལྟ་འདི་ག་བཞག་འགྲིག་ས་རུང་ཞིག་ད་དེ་འོ་དེ་ཡིན་ད། ད་དོན་དམ་བདེན་པ་ཟེར་བ་དེ་དང་། ད་གོ་བ་འདྲ་བོ་ཅིག་བྱ་བ་ཡིན་ན། དོན་དམ་བདེན་པ་ཟེར་ལབ་འོང་དུས། ཁོ་རང་ག་རེ་མཐོང་བ་དེ་ད་རང་རེད་ད། དོན་དམ་པ་རེད་ད་ཟེར་ཡ་ཅོ་ངེད་ཚོ་ཆུ་དེ་ལ་ཡ་ཅོ་དངོས་གནས་རེད་ད་ཟེར་ལབ། དོན་དམ་པ་ཟེར་ལབ་འོང་དུས། ཆོས་ཉིད་ཟེར་ལབ་འོང་དུས་ད་ཆོས་དབྱིངས་ཟེར་བ་དེ་དང་ཆོས་ཉིད་ཟེར་བ་འདྲ་དང་ངེད་ཚོ་ཀྱི། སྟོང་པའི་གི་ཆ་འདྲ་བོ་ཅིག་གོ་རོགས། འདི་ཚོ་ཆོས་ཉིད་ཟེར་བ་དེ་ཆོས་ཉིད་ཟེར་བ་དེ་སྟོང་པའི་གི་ཆ་འདྲ་བོ། ཆོས་ཀྱི་དབྱིངས་ཟེར་བ་འདི་ཚོ་སྟོང་པའི་གི་ཆ་ཅིག་གོ་རོགས་འདི་ཚོ། གནས་ལུགས་མཐར་ཐུག་ཟེར་ལབ་འོང་དུས་གནས་ལུགས་མཐར་ཐུག་ཟེར་དུས། ད་ཁོ་རང་གི་དངོས་གནས་ཀྱི་དོན་དག་དེ་ག་རེ་རེད་འདུག་མི་འདུག་ལྟ་དུས་མཐའ་མ་ཐག་ཆོད་དེ་མ་གཏོགས་རག་ཡ་ཡོད་མ་རེད་ཟེར་བ་དེ་གོ་དགོས་རེད། གནས་ལུགས་མཐར་ཐུག་ཟེར་ལབ་འོང་དུས། ག་རེ་ཟེར་ན། བདེན་པ་གྲུབ་འདུག་དང་མི་འདུག་རང་ངོས་ནས་གྲུབ་འདུག་དང་མི་འདུག་བལྟ་ཡོང་དུས་མཐའ་མའི་ཐག་ཆོད་དེ་ལ་བདེན་པ་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་དེ་འདྲ་ཅིག་གཉིས་མ་གཏོགས་རྙེད་ཡ་ཡོད་མ་རེད་ཟེར་ཡ་ཅིག་གོ་གི་ཡོད་ད། གནས་ལུགས་མཐར་ཐུག་ཟེར་བ་དེ། དེ་ལ་གནས་དེ་ཡོད་རེད་ཟེར་ཡ་ཅིག་རེད་ད། ཁོ་ག་རེ་ཟེར་ན། བདེན་པ་མ་གྲུབ་པ་ལ་གནས་དེ་ཡོད་རེད། ཡང་ན་བདེན་པ་གྲུབ་པ་ལ་གནས་དེ་ཡོད་རེད་ཟེར་ན་བདེན་པ་མ་གྲུབ་པ་ལ་གནས་དེ་ཡོད་རེད་ཟེར་ཡ་ཅིག་རེད་རོ། གནས་ཟེར་བ་དེ་ག་བ་ལ་གནས་ཡོད་མེད་ཟེར་བ་དེ། ཨ་ནི་མི་གཅིག་ཡོད་པ་ཡིན་ན། མི་ནི་སོ་ཊ་ལ་དེ་ཡོད་རེད། ནིའུ་ཡོག་ལ་དེ་ཡོད་རེད་ཟེར་བ་ཡིན་ན། ཁོ་ནིའུ་ཡོག་ལ་ཡོད་པ་ཡིན་ན་ནིའུ་ཡོག་ལ་གནས་དེ་ཡོད་རེད་ཟེར་བ། མཐར་ཐུག་ནིའུ་ཡོག་ལ་གནས་དེ་ཡོད་རེད་ཟེར་ཡ་ཅིག་རོ། ད་ཁོ་ག་བ་ལ་གནས་ཡོད་ན་ངོ་བོ་ག་བ་ལ་དེ་ཡོད་ན་དེ་ལ་གནས་དེ་ཡོད་རེད་ཟེར་ཡ་ཅིག་རེད་རོ། གནས་ལུགས་མཐར་ཐུག་ཟེར་བ་མཐར་ཐུག་དེ་ས་དེ་རེད་ཟེར། ད་དོན་དམ་བདེན་པ་ལ་དབྱེ་བ་ཡིན་ན་ཟེར་བ། དོན་དམ་བདེན་པ་དེ་ལ་དབྱེ་བ་ཟེར་དུས་ཁ་ཁ་ཕར་འདྲ་བོ་ཕྱེ་བ་ཡིན་ན། དེ་ལ། དགོངས་འགལ་ཅན་མེད་པ་བྱེད། ང་དེ་ཆོས་དབྱིངས་ལས་དེ་སྟོང་ཉིད་དང་། ཆོས་དབྱིངས་ལབ་ན་རེད། སྟོང་ཉིད་ལབ་ན་གཅིག་པ་རེད། ཆ་ན་རུ་ཆོས་དྭོགས་པ་དེ་དབྱིངས་ཉིད་ང་ཟེར་དབྱིངས་དེ། གཅིག་པ་གཅིག་གྱུར་དུ་མཐོང་ན། ཨ་ལ་ནི་བེད་སྤྱོད་བཏང་ས་དེ། ང་ཚོ་ནམ་རྒྱུན་སྟོང་ཉིད་སྟོང་ཉིད་ལབ་མི་ཆོས་དབྱིངས་ཆོས་དབྱིངས་ལབ་བེད་སྤྱོད་བཏང་མ་རེད། གཏོང་རེད་གཏོང་རེད། གཏོང་རེད་ཨ་ལ་ང་ར། ཆོས་དབྱིངས་རྣམ་འབྱེད་ཟེར་དཔེ་ཆ་ཁོ་རང་མིང་འདུག་ཡིན་ལ། དབུ་མཐའ་རྣམ་འབྱེད་ཆོས་དབྱིངས་རྣམ་འབྱེད་ཟེར་ཡོད་རེད། ཨ་ལས། མང་ཆེ་ཤོས་དེ་སྟོང་ཉིད་ཟེར་བ་དེ་ལ་བེད་སྤྱོད་གཏོང་རེད། ག་རེ་ཟེར་ན་དེའི་གོ་བ་སྤྲད་ཆེན་འདུག་ངེད་ཚོ་ལ། ཨ་ལས། ཆོས་དབྱིངས་ཟེར་བ་ཆོས་ཉིད་ཟེར་བ་དེ་ཁོ་གོ་བ་ཞེ་དྲག་སྤྲད་ཐུབ་མི་འདུག་ངེད་ཚོ་བློ་ཡུལ་ལ་གོ་བ་ཞེ་དྲག་སྤྲད་ཐུབ་མི་འདུག་དེ། ལོས་ལོས་ལོས། གཏོང་རེད། བེད་སྤྱོད་གཏོང་རེད། ལོས། འདི་གཉིས་ཆོས་དབྱིངས་དེ་ཚིག་གཅིག་བརྩི་བ་ར། ཆོས་དེ་ཁ་ཁ་དབྱིངས་དེ་ཁ་ཁ་བརྩི་ཡ་གལ་ཡོད་མ་རེད། ཡོད་མ་རེད་ཡོད་མ་རེད། སྟོང་ཉིད་ལབ་པ་གཅིག་པ་གཅིག་གྱུར་རེད། ལོས་ལོས་ཐུགས་རྗེ་གནང་། ད་དེ་འོ་དེ་ནས་ལས། དེ་འོ་དེ་ནས་ལས་དེ་རེད་དོ། ད་དོན་དམ་བདེན་པ་ལ་དབྱེ་ན་ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་ཡོད་རེད། ད་ཁ་སང་མང་པོ་ཅིག་ལབ་རེད་རོ་ངེད་ཚོ། ཆོས་ཀྱི་བདག་མེད་ཕྲ་མོ་དེ་ག་འདྲས་བཞག་རེད་ཁྱོད་ཚོ་ཅིག་ཤོག་ད། ཆོས་ཀྱི་བདག་མེད་ཕྲ་མོ་དང་སེམས་ཙམ་པའི་ལུགས་ལ་གང་ཟག་བདག་མེད་ཕྲ་མོ་གཉིས་དེ་ཁྱད་པར་ག་འདྲས་འདུག་ཁྱོད་ཚོ་ཅིག་ལྟ་དང་། གཞན་པ་སུ་ཅིག་ལབ་མཁན་མེད་ཁྱོད་ཚོ་གང་ག་ཅིག་ལོ་ད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ལ་གང་ཟག་བདག་མེད་ཟེར་ལབ་རེད་ཟེར་བ། གང་ཟག་བདག་མེད་ཟེར་ལབ་རེད། ཆོས་ཀྱི་བདག་མེད་ཟེར་བ་དེ་ད་སེམས་ཙམ་པ་དང་དབུ་མ་པ་དེ་ཚོ་གི་བཤད་སྟངས་ཏོག་ཙམ་ཁག་ཁག་ཡོད་རེད་བ། སེམས་ཙམ་པའི་གི་ཆོས་ཀྱི་བདག་མེད་ཟེར་བ་དེ་ག་འདྲ་ཅིག་ལ་བཞག་རེད། སེམས་ཙམ་པའི་གི་ཆོས་ཀྱི་བདག་མེད། ཡ། སུས་དྲན་ས་རེད་ཅེས་ལོབ། གཟུགས་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་པ། ཨོ་དེ་རེད་དེ། དེ་རེད་ད། དེ་ཚིག་དེ་གོ་རེད་རེད་བ། ད་ང་ཚོ་དེ་ས་ཡིག་ཐོག་ལ་ཕབ་བཞག་ན་ཁྱོད་ཚོ། གཟུགས་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བ་ཟེར་བ་དེ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ཚིག་གཉིས་དེ་གོ་བའི་གི་སོང་འདྲ་བོ་ཅིག་རེད། དེ་ཚིག་དེ་ཡོད་པ་ཡིན་ན། ད། འདི་དཔེ་ཆ་ན་ཚིག་འདུག་ཨ་རྒན་ལགས། འདི་དེབ་ནང་ལ། འོ་འདི་རོ། ཨ་ལས་དེར་ཆོས་ཀྱི་བདག་མེད་ཕྲ་མོའི་མཚན་གཞི་ནི་ལ་ནི་གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་པའི་སྟོང་ཉིད། འོ་འདི་གོ་འུར་ད་དེ་གི་ཚིག་དེ་ཏོག་ཙམ་བློ་ཏོག་ཙམ་འགྱུར་བ་ཡིན་ན། འདི་ཚིག་དེ་བློ་གིས་འགྱུར་བ་ཡིན་ན་ཡག་པོ་ཡོད་རེད་རོ། ཁྱོད་རང་ཚོ་འདི་ཚིག་དེ་བློ་སྐྱོ་རོ། བློ་གིས་ཟིན་རོ། སྒོམ་ཏོག་ཙམ་རྒྱོབ་དེ་རོ། ག་རེ་ཟེར་བ་ཡིན་ན། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་པའི་སྟོང་ཉིད་ཟེར་བ་དེའི་ཚིག་དེ་མར་ཁ་ཤས་ཀྱིས་སྐྱོར་བྱེད། ཨ་ནི། དེ་སྒོམ་ཏོག་ཙམ་ཞིག་རྒྱོབ་དེ་ཨ་ནི་ཁྱོད་རང་ཚོ་གི་ནམ་རྒྱུན་དུ་ཟེར་ཡིན་ད། ཨ་ནི་བློ་ཡུལ་ལ་ག་རེ་ཤར་འདུག་ཅེས་བལྟ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ། འདི་རེད་རོ་ང་ཚོ། སྟོང་པ་ཉིད་སྒོམ་གི་རེད། སྟོང་པ་ཉིད་སྒོམ་གི་རེད་ཟེར་ལབ་དུས་རོ་དཔེ་ཆ་གང་གི་ནང་ལ་ད་ག་རེ་ཟེར་བ་ཡིན་ན། ད་སྟོང་ཉིད་ཟེར་བའི་གི་གོ་བ་ཅིག་ཡོད་པ་ཡིན་ན། ཨ་ནི་ད་ཀྱི་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་བྱེད་ཐུབ་ཀྱི་རེད། སེམས་མ་ཞི་བ་ཉོན་མོངས་པ་ཐམས་ཅད་དེ་ལ་མར་ཞི་བ་བྱེད་ཐུབ་རེད། སེམས་ཞི་བདེ་མེད་ཀྱང་གང་ག་ཞི་བདེ་བྱེད་ཐུབ་རེད། ལྷུག་ལྷུག་བྱེད་ཐུབ་ཀྱི་རེད་ཟེར་ཡ་ཀྱི་སྟོང་ཉིད་སྒོམ་ན་སླེབས་ཀྱི་ཡོད་རེད་ཟེར་ལབ་རོ། ཨ་ནི་ཁྱོད་རང་ཚོ་གཟུགས་དང་གཟུགས་འཛིན་པའི་གི་ཚད་མ་རྫས་གཞན་གྱིས་སྟོང་པ་ཟེར་བ་དེ་ཀྱི་སྒོམ་དང་ཨ་ནི་དེའི་གི་ཕན་ཐོགས་ག་རེ་ཡོང་འདུག་ཅེས་བལྟ་དང་། ཁོ་ད་སེ་ཉན་དེ་ལས་འདི་ཉན་ན་འགྲོ་བསྡད་པ་ཡིན་ན་ཞུ་ཞུ་གི་ག་ཚོད་དེ་འགྲོ་མི་འདུག་གཟུགས་དང་གཟུགས་འཛིན་པའི་གི་ཚད་མ་རྫས་གཞན་གྱིས་སྟོང་ཟེར་དུས་ག་འདྲ་ཅིག་རེད་འདུག་ཅེས་བལྟ་དེ་རོ། རྫས་གཞན་གྱིས་སྟོང་ཟེར་དུས། གཟུགས་ཟེར་བ་དེ་གཟུགས་དཔེ་མཚོན་ཙམ་རེད་རོ། ཁང་པ་ལབ་ན་འགྲིག་རེད། མི་ལབ་ན་འགྲིག་རེད། བ་ཕྱུགས་ལབ་ན་འགྲིག་རེད། ཅ་ལག་ལབ་ན་འགྲིག་རེད། དུག་ལོག་ལབ་ན་འགྲིག་རེད་རོ། གཟུགས་འཛིན་པའི་ཚད་མ་ཟེར་བ་དེ་ཨེག་ཛམ་པལ་འདྲ་ཙམ་རེད་རོ། ཨ་ནི་དུག་ལོག་འཛིན་པའི་གི་ཚད་མ་ལབ་ན་འགྲིག་རེད། ཁ་ལག་འཛིན་པའི་གི་ཚད་མ་ལབ་ན་འགྲིག་རེད། གང་ག་ལ་སྦྱར་ཆོག་རེད་རོ། ད་དེ་གཉིས་དེ་རྫས་གཞན་གྱིས་སྟོང་ཟེར་དུས་ག་འདྲ་ཅིག་སླེབས་འདུག་ཅེས། དཔེར་ན། ཁྱོད་རང་ཚོང་ཁང་ནང་མར་ཅིག་འགྲོ་བྱེད་རོགས། ཉི་མ་ཅིག་ལ་ད་ཚོང་ཁང་ནང་ལ་མར་འགྲོ་ཡག་ཅིག་བསམ་བློ་ཅིག་གཏོང་བྱེད་རོགས། ཅ་ལག་ཞེ་པོ་ཅིག་སྣང་བ་འགྲོ་བོ་ཅིག་མཐོང་སོང་བ་ཡིན་ན་དེ་ཅ་ལག་དེ་ཅིག་བཞག་རོགས། ཕར་ཕྱོགས་དེ། ཅ་ལག་དེ་ཅིག་ཕར་ཕྱོགས་དེ་བ་ཅིག་བཞག་སེམས་ནང་ལ་ཟེར་ཡིན་ད། ད་ཁྱི་ཁྱོད་བཞག་ལ་མེད་ད། ཨ་ནི། དེ་ལ་གི་ཆགས་པ་སྐྱེ་བའི་གི་སོ་སོ་གི་རྒྱུད་ཀྱི་ད་དེ་དགོས་འདུག་དེ་ཉོ་གི་འདུག་ད་དེ་ཞེ་པོ་ཡག་པོ་འདུག་བསམ་བསྡད་པའི་གི་བསམ་བློ་དེ་ཚུར་ཕྱོགས་དེ་ན་ཅིག་བཞག་རོགས། ཨ་ནི་བསམ་བློ་དེ་ཚུར་ཕྱོགས་དེ་བ་ཅིག་བཞག་ད་དེ་གི་ཕར་ཕྱོགས་ཀྱི་ཅ་ལག་དེ་ཞེ་པོ་ཅིག་དགོས་འདུག་བསམ་ནས་ཁྱོད་རང་ཆགས་ཞེན་ཞེ་པོ་ཅིག་སྐྱེ། དེ་སྙིང་རྗེ་པོ་ཞེ་པོ་ཅིག་འདུག་ང་མེད་ན་མེད་ཐབས་མི་འདུག་བསམ་པའི་གི་བསམ་བློ་དེ། ཁྱོད་རང་ཤེས་པའི་གི་བཟོས་བཞག་ཀྱོག་རེད་འདུག་ད། ཡང་ན་ཁོ་རང་ངོས་ནས་ད་ག་རང་གྲུབ་བསྡད་ཀྱོག་རེད་འདུག་འབྲེལ་བ་མེད་ཀྱོག་རེད་འདུག་འབྲེལ་བ་ཡོད་ཀྱོག་རེད་འདུག་བསམ་བློ་གཏོང་ད་སྟོང་པ་ཉིད་སྒོམ་ཡོད་རེད། ཁྱོད་རང་སེམས་ཙམ་པའི་གི་སྟོང་པ་ཉིད་སྒོམ་ཡོད་རེད། དེ་སྐབས་དེ་དུས་ལ་སེམས་ཙམ་པའི་སྟོང་པ་ཉིད་སྒོམ་ཡོད་རེད། དཔེར་ན་དེ་མ་ཡིན་པ་བྱས་ཕར་ཕྱོགས་དེ་བ་ལ་མི་གཅིག་ཡོད་པ་བྱས་རོ། ང་ཚོ་ད་ལྟའི་ནམ་རྒྱུན་དུ་ང་ཚོ་འཚོ་བའི་གི་ཁྲོད་ལ་ག་དུས་ཡིན་ན་ཡོད་ཡོད་རོ། ད་ང་ཚོ་ཅིག་ཉི་མ་གཉིས་འཛོམས་ནས་སོང་བ་ཡིན་ན་ཁོང་ཁྲོ་སློང་མཁན་གཅིག་ད་ཡོང་ཡོད་ཡོད་རེད། ད་ཁོ་མ་འགྲིག་པ་བྱེད་མཁན་གཅིག་ད་ཡོད་ཡོད་རེད། ང་ཚོ་དེ་འདྲའི་མི་གཅིག་མཐོང་ཡོང་དུས་དེ་མི་དེ་ཕར་ཕྱོགས་དེ་བ་བསམ་བློ་གཏོང་བྱས་བཞག་སོ་སོ་གི་སེམས་ཀྱི་ཁོང་ཁྲོ་ལངས་འོང་དུས་འདི་གི་ཁོང་ཁྲོ་ཁྱོད་རང་གི་རྒྱུད་ཀྱི་ཁོང་ཁྲོ་དེ་དང་ཕར་ཕྱོགས་ཀྱི་མི་དེ་གཉིས་དེ་འབྲེལ་བ་འདུག་དང་མི་འདུག་ཁོ་སྡུག་ཅག་བྱེད་ཕྱོགས་དེ་ཁོ་རང་རང་གིས་བཟོས་ནས་ཁྱོད་རང་ལ་ལན་པ་ཁྱོན་ནས་མེད་ཕྱོགས་ཅིག་རེད་འདུག་ད། ཡང་ན་ཁྱོད་རང་གིས་ཁོ་རང་གི་ཁོང་ཁྲོ་ཏོག་ཙམ་སློང་ཡོད་པ་ཡིན་ན་དེའི་སྐོར་ལ་བརྒྱ་ཆ་མཐོན་པོ་ཞེ་པོ་ཅིག་ཕར་ལན་པ་འདྲ་བོ་རྒྱབ་བཞག་ཕྱོགས་རེད་འདུག་བསམ་བློ་གཏོང་དུས་ཁྱོད་རང་སྟོང་པ་ཉིད་སྒོམ་ཡོད་དེ་སྐབས། སྟོང་པ་ཉིད་སྒོམ་ཡོད། དེ་འབྲེལ་བ་ཡོད་ཕྱོགས་ཀྱི་ཕར་ཕྱོགས་དེ་སེམས་ཀྱིས་བཟོས་བསྡད་པ་ཅིག་མཐོང་སོང་བ་ཡིན་ན་སྟོང་པ་ཉིད་ཁྱོད་རང་མར་གོ་བ་རག་ཡོད། སྟོང་པ་ཉིད་གོ་བ་རག་ཡོད། ཁྱོད་རང་གོ་བ་གང་ལ་གང་འཚམ་ཅིག་རག་ཡོད་རེད། སོ་སོ་སེམས་ཀྱིས་བཟོས་བསྡད་པ་ཅིག་དང་ཕར་ཕྱོགས་ཀྱི་དེ་ལ་གཅིག་པུ་རེད་བསྡད་པ་མ་ཡིན་པ། ཁྱོད་རང་གི་ཡུལ་ཅན་དེ་དང་ཕར་ཕྱོགས་ཀྱི་ཡུལ་དེ་གཉིས་འབྲེལ་བ་ཅིག་ཆགས་འདུག་པ་ཡིན་ན། ཁྱོད་རང་སྟོང་པ་ཉིད་གོ་བ་དེ་ཏོག་ཙམ་རག་ཡོད། གཟུགས་དང་གཟུགས་འཛིན་པའི་གི་ཚད་མ་གཉིས་དེ། རྫས་གཞན་གྱིས་སྟོང་ཟེར་དུས་རྫས་གཞན་ཟེར་བ་དེ་འབྲེལ་བ་མེད་པ་ཟེར་ལབ། འབྲེལ་བ་མེད་པ་གཞན་ལབ། འབྲེལ་བ་མེད་པ་གཞན་གྱིས་སྟོང་ཟེར་ལབ་འོང་དུས། ཁྱོད་རང་གི་སེམས་ལ་བརྟེན་ནས་ཕར་ཕྱོགས་དེ་གཅིག་བཟོས་འདུག་པ་དེ་མཐོང་འདུག་པ་ཡིན་ན། འབྲེལ་བ་མེད་པ། རྫས་གཞན་གྱིས་སྟོང་བ་དེ་ཚོ་མཐོང་ཡོད་རེད་ཁྱོད་རང་གིས་ཚོར། ཅིག་ཧ་ཏག་ཏག་མ་གོ་ན་གང་ལྟར་ཏོག་ཙམ་གོ་བ་རག་ཡོད་རེད་ཁྱོད་རང་གིས། དེ། ཕར་ཕྱོགས་ཀྱི་སྡུག་ཅག་དང་ཡག་པོ་དེ་སོ་སོ་སེམས་ཀྱིས་བཟོས་ཡོད་པ་ཅིག་སོ་སོ་གོ་བ་ཅིག་རག་འདུག་པ་ཡིན་ན་སྟོང་པ་ཉིད་ལ་གོ་བ་རག་ཡོང་གི་ཡོད་རེད་དེ་སྐབས། ད་ག་རེ་ཟེར་ན། སྟོང་ཉིད་སྒོམ་པའི་གི་བློ་དེ་གིས་སེམས་མ་ཞི་བ་ཞི་བ་བྱེད་ཀྱི་རེད། ཉོན་མོངས་པ་ཐམས་ཅད་ཉུང་རུ་གཏོང་གི་རེད། ག་འདྲས་བྱས་ནས་ཉུང་རུ་གཏོང་གི་རེད་ཟེར་ལབ་ཡོང་དུས། དཔེར་ན་ཆགས་པ་ཞེ་པོ་ཅིག་སྐྱེས་ཡོང་བ་ཡིན་ན། སྟོང་པ་ཉིད་ཀྱི་སྒོམ་པ་ཡིན་ན། འཕགས་ཕྱོགས་ཀྱི་ཡུལ་དེ་སེམས་ཀྱིས་བཞག་ཕྱོགས་རེད། ཨ་ནི་ཁོ་རང་གཅིག་པུའི་ངོས་ནས་གྲུབ་བསྡད་ཕྱོགས་སུ་མ་རེད། འབྲེལ་མེད་དོ་གཞན་མ་རེད། དེ་འབྲེལ་བ་ཅིག་ཡོད་རེད་བསམ་ཡོང་བ་ཡིན་ན་ཆགས་པ་དེ་མར་ཉུང་རུ་འགྲོ་གི་ཡོད་རེད། ཁྱོད་རང་ཞེ་པོ་ཅིག་ཆགས་ཞེན་དེ་སླེབས་ཡོད་མ་རེད་དེ་ལ། ཆགས་ཞེན་དེ་མ་སླེབས། ཞེ་པོ་ཅིག་མ་སླེབས་ན་སོ་སོ་གི་སེམས་ནང་ཆགས་ཞེན་ལ་བརྟེན་ནས་དཀའ་ངལ་ཞེ་པོ་ཅིག་ཡོང་རོགས། ང་ཚོ་མི་ད་ཅིག་བརྒྱ་ཆ་30་40་ཅིག་ཆགས་ཞེན་གྱི་སྟེང་ནས་དཀའ་ངལ་སླེབས་ཡོད་རོགས། འགྲན་ཚུགས་ང་སྐྱེ་འོང་ན་སྐྱེ་དགོས་ནོ་གཉིས་འོང་ན་གཉིས་དགོས། ད་ཁ་ཤས་འདུག་ཆོག་ཆོག་ཆོག་ཡོད་དེ་ན་ད་འགྲིག་འདུག་ད་ཞེ་པོ་ཞེ་པོ་དགོས་ཡ་ཞེ་པོ་ཞེ་པོ་མི་འདུག་ཟེར་དུས་འགྲིག་བསྡད་པའི་བཟོ་འདྲ་ཅིག་འདུག་ཨ། ཁོ་རང་ཞེ་པོ་ཞེ་པོ་ཅིག་དགོས་མི་འདུག་ད་འགྲིག་འདུག་ཟེར་དུས་ཁོ་གཙོ་བོ་དེ་ཅ་ལག་ཉུང་ན་འདྲ་ག་རེ་བྱས་ན་སེམས་རེད་རོགས། སེམས་ཡག་པོ་ཡོང་ཡ་ཆེད་དུ་རེད། ཁོ་མི་ཁ་ཤས་ཅ་ལག་ཞེ་པོ་མེད་ན་སེམས་སྐྱིད་ཐག་ཆོད་བྱས་ད་ཞེ་པོ་ཞེ་པོ་དེ་འདྲ་རེད་ཤག་ད་དེ་འདྲ་དེ་འདྲ་རེད་ཤག་ད་འགྲིག་འདུག་ད་དགོས་ཡ་མི་འདུག་ཟེར། ཁ་ཤས་སྐྱེ་ཡོང་ན་སྐྱེ་དཔེ་མིའི་ཅ་ལག་ཡོང་ན་སོ་སོ་ཆགས་པ་སྐྱེ་ན་སོ་སོ་ཅིག་རག་ན། ཁ་ཤས་མི་གི་ཅ་ལག་ཅིག་སྤྲད་པ་ཡིན་ན། ད་ཞེ་དྲག་དགོས་ཡ་མི་འདུག་ད་མི་དགོས། ད་དེ་ཚོ་དེ་ཟིང་ཆ་ཚ་རོགས་རེད། ད་རྙོག་དྲ་མོ་རང་རེད་འདུག་ཟེར་དེ་བསྡད་འདུག་གོ། ད་སེམས་ནང་ལ་སྐྱིད་པོ་ཡོད་འདུག་རེད། ག་ཟེར་ན་དེ་གི་ཆགས་པ་དེ་མར་བཀྱག་ཡོད་རེད། སེམས་མ་ཞི་བ་དེ་ཞི་བ་བྱེད་ཡོད། ཁོང་ཁྲོ་ལངས་འོང་དུས་དེ་ག་རང་རེད། དཔེ་གི་ཁོང་ཁྲོ་ལངས་ཕར་ཕྱོགས་དེ་ང་ཞེ་པོ་ཅིག་བྱས་སོང་བསམ་བསྡད་པ་ཡིན་ན། ད་ལྟ་སོ་སོ་གི་སེམས་ཀྱི་བཟོ་ཡོད་རེད། ཕར་ཕྱོགས་ངོས་ནས་བྱུག་ཤ་བྱས་ཤ་ཆོག་དེ་འདྲའི་རང་ཡོད་མ་རེད་ཟེར་དུས་ཁོ་ད་རང་ལ་འགྱུར་བ་འགྲོ་བསྡད་པ་དེ་ད་ངལ་རྩོལ་མྱོང་བའི་སྟེང་ནས་གྲུབ་རེད་བ་ཡ། སྔོན་མ་ཡག་པོ་མེད་ཆོག་ཡིན་ན་ཁོ་ལྟ་ཐོག་ཅིག་སྟེང་ནས་འཆམ་པོ་ཆགས་འགྲོ་ཡ་ཅིག་དང་། འཆམ་པོ་ཡོད་ན་ཤེས་ཐོག་སྟེང་དེ་མ་འབྲེལ་བ་ཅིག་ངེད་གཉིས་དེ་རིང་ཐུག་སོང་། ད་ཉི་མ་དེ་རིང་ལས་ངེད་གཉིས་ཁ་གྲག་མེད་ཟེར་བའི་སོང་ན་ལོ་གཉིས་ཁ་གྲག་མེད། དེ་ནས་ཡང་ཁ་གྲག་ཡིན་ཟེར་ཟེར། ད་ངེད་ཚོ་ག་ཚོད་གོ་གོ་རོགས། ང་ཅི་ཅི་ཅི་སྤུན་ཀྱག་དང་ངེད་གཉིས་ཀྱི་ཐུག་སོང་དེ་ལོ་གཉིས་སུ་བདག་གི་ཁ་ཤས་ཁ་གྲག་མེད། ཨ་ནི་ཞུ་ཐུབ་པ་ཡང་གལ་མི་འདུག་ཟེར། ཁོ་འགྱུར་བ་འགྲོ་འགྲོ་འདུག་ཁ་གྲག་རྒྱ་མི་འགྲོ་དེ་འདྲ་སོང་འོང་འདུག་དེ་ག་རེ་ཟེར་ན་ཡུལ་དང་ཡུལ་ཅན་གཉིས་དེ་གང་ག་ཁོ་རང་རེད་འདུག་བསམ་ནས་སྐྱོན་དུ་བཙུགས་ནས་ཨ་ནི་སེམས་མ་ཞི་བ་ཆགས་པ་རེད། དཀའ་ངལ་སླེབས་པ་རེད། ད་གང་ག་ལན་པ་ཆ་ཚང་ཁོ་རང་མ་རེད། ང་རང་གི་ཅིག་རེད། ང་རང་ལ་ལན་པ་དོན་དག་རྡོག་རྡོག་བྱས་ན་འདི་རེད། ང་ཚོ་ང་རང་ལ་ལན་པ་ཡོད་བསམ་དགོས་ཡོད། ད་ང་ལ་ནོར་འཁྲུལ་མེད་པ་རང་དང་མིན། ང་ལ་ནོར་འཁྲུལ་ཡོད་བསམ་དགོས་ཡོད། ད་གང་ལྟར་དེའི་གི་འབྲེལ་བ་ཅིག་མཐུད་ཤེས་པ་ཡིན་ན་སེམས་ཙམ་པའི་གི་སྟོང་ཉིད་ཀྱི་གོ་བ་དེ་ཏོག་ཙམ་མར་ཕྱོགས་དུ་བ་སླེབས་ཡོད། ད་སྟོང་པ་ཉིད་སྒོམ་ཐུབ་ཡོད། ད་རེད་བ། ཨ་ནི་ཕྲག་དོག་ལ་དེ་ག་རང་རེད། མི་ལ་མ་དགའ་བ་ཞེ་པོ་ཅིག་ཆགས་སྐྱེ་བྱེད་འོང་དུས་སོ་སོ་གོང་ལ་ཤོར་བྱེད་འོང་དུས་སོ་སོ་སྐྱིད་པོ་མེད་པ་ཆགས། ཤ་ཁོ་རང་ཁོ་རང་ངལ་རྩོལ་སློབ་སྦྱོང་བྱེད་མཁན་རེད་ན་རེད། དཔལ་འབྱོར་ལས་ཀ་ལས་མཁན་ཡིན་ན་རེད། ལས་ཀ་བྱེད་མཁན་ཡིན་ན་རེད། སོ་སོ་གི་འགྲན་རྩོད་ཅིག་སླེབས་ནས་ཁོ་རང་ཡག་པོ་ཅིག་ཆགས་འགྲོ་ན་སོ་སོ་མ་སྐྱིད་པ་ཆགས་འོང་འདུག་རྒྱུ་མཚན་གང་མེད། ཁོ་རང་ཡག་པོ་ཆགས་ན་ཆགས་ནི་འགྲན་ཟེར་གྱི་མི་འདུག་སྐེ་ལ་གཅིག་མ་གཏོགས་མི་དེ་སྐེ་ལ་དེ་ཕར་ཕྱོགས་དང་རག་འགྲོ་ན་ད་ཁྱོད་རང་རག་མེད་པ་ཡིན་ན་ད་དཔེ་ཟ་ཨ་སུ་ཟེར་གྱི་ཁ་ཤས་དེ་ད་ག་ཚོད་འབྲེལ་མེད་དོ་བྱས་དེ་འདྲས་ལ་ཞེ་པོ་ཅིག་འདི་བྱེད་འདུག་དེ་ཚོ་གང་ག་སོ་སོ་གི་ལན་པ་ཡོད། སོ་སོ་སེམས་ཀྱི་བཟོ་ཡོད། འདི་གི་འབྲེལ་བ་ཅིག་ཡོད་རེད། ཕར་ཕྱོགས་ཀྱི་ཡུལ་དུ་སྡུག་ཅག་རང་མ་རེད་བསམ་ནས་བསམ་བློ་ཅིག་གཏོང་བ་ཡིན་ན། ཨ་ནི་དེའི་གི་ཕྲག་དོག་དེ་ཚོ་དང་དེའི་གི་འགྲན་སེམས་དེ་ཚོ་མར་ཉུང་རུ་འགྲོ་གི་རེད། སྟོང་པ་ཉིད་སྒོམ་པ་ལ་བརྟེན་ནས་སེམས་མ་ཞི་བ་ཞི་གི་རེད་ཟེར་ཡ་དེ་སྟོང་པ་ཉིད་སྒོམ་སྟངས་དེ་རེད། ཨ་ནི་གཟུགས་དང་གཟུགས་འཛིན་པའི་གི་ཚད་མ་རྫས་གཞན་གྱིས་སྟོང་པ་ཟེར་ལབ་མ་ཤེས་ན་སེམས་ཙམ་པའི་སྟོང་པ་ཉིད་སྒོམ་པ་སྒོམ་ཡ་དེ་ཕ་རི་པོ་ཅན་རེད། ནང་ལ་འཛུལ་ཡ་སྒོ་ག་བ་ཡོད་ཧ་མ་གོ་བ་ནང་ལོགས་ཀྱི་ཅ་ལག་དེ་ཚོ་ཅིག་འཁྱེར་འགྲོ་ཡིན་ཟེར་ན་རག་ཡ་སེམས་ཐག་རེད། འོ་དེ་བྱེད་དུས་གཟུགས་དང་གཟུགས་འཛིན་པའི་གི་ཚད་མ་རྫས་གཞན་གྱིས་སྟོང་པ་ཟེར་བ་དེ་སྒོམ་སྟངས་དེ་དེ་འདྲ་ཅིག་སྒོམ་དགོས། དེ་སྒོམ་པ་ཡིན་ན་སེམས་ཙམ་པའི་གི་ལྟ་བ་དེ་སྒོམ་ཡོད་རེད། སྟོང་ཉིད་ག་རེ་སྒོམ་ན་འགྲིག་གི་རེད། སེམས་ཙམ་པའི་གི་སྟོང་ཉིད་སྒོམ་ན་འགྲིག་གི་རེད། ཐལ་འགྱུར་བའི་སྟོང་ཉིད་སྒོམ་ན་འགྲིག་གི་རེད། རང་རྒྱུད་པའི་སྟོང་ཉིད་སྒོམ་ན་འགྲིག་གི་རེད། དེ་གཅིག་སྐྱོང་བཅུག་གཅིག་ཟེར་དུས་གལ་ཆེན་མཐོན་པོ་སླེབས་ཚར་བའི་སྐད་ཆ་རེད་དེ། རེད་བ། སྔོན་མ་རྒྱ་གར་གྱི་པཎ་གྲུབ་སྐད་གྲགས་ཆེན་པོ་དེ་ཚོ་སེམས་ཙམ་པ་ག་ཚོད་གོ་གི་ཡོད་རེད། ང་ཚོ་གི་ཅིག་མཁས་པ་དེ་འདྲ་མང་པོ་ཞེ་པོ་ཅིག་སེམས་ཙམ་པ་དེ་འདྲ་མང་པོ་ཡོད་རེད། ཁོ་འགྲིག་བསྡད་ཡོད་རེད། རེད་བ། འོ་དེ་རེད། ཁྱོད་རང་ཚོ་དེ་གི་ཧ་གོ་དགོས་རེད། རེད་བ། དོན་དམ་བདེན་པ་ལ་དབྱེ་ན། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཡོད་པ་ཅིག་ད་དེ་གཉིས་དེ་ཚར་བ་ཅིག་རེད་བ། ཆོས་ཀྱི་བདག་མེད་ཕྲ་མོ་ལ་སྟོང་གཞིའི་སྒོ་ནས་བཤད་ན་སྟོང་ཉིད་20་ཟེར་ཁྱོད་རང་ཚོ་ཏོག་ཙམ་རྩི་ཤེས་ཡོད་དེ། རྩི་ཤེས་མེད་གི་ལ། དེ་རེད། སྟོང་པ་ཆེན་པོའི་སྟོང་པ། དོན་དམ་པའི་སྟོང་པ་ལས་དེ་ར། འོ་དེ་རེད་རེད་ཡ། དེ་རེད་དེ། སྟོང་པ། ངོ་བོ་ཉིད་ཀྱིས་སྟོང་པ་ཉིད། རང་བཞིན་གྱིས་རོབ་ཙམ་གྱི་རྩི་ཡ་ཁྱོད་ཚོ་ལ་ཏོག་ཙམ་ཆོག་ཆོག་གི་སྟོང་པ་ཉིད་དེ་རེད། དངོས་པོ་མེད་པ་ངོ་བོ་ཉིད་སྟོང་པ་ཉིད། འོ་དེ་རེད། ངས་གི་ད་གིན་ཏོག་ཙམ་དེ་ལ་ཕབ་བཞག་ཡོད། ང་ཚོ་ག་འདྲ་ཅིག་བརྩི་གི་རེད་ཟེར་ན། རོབ་ཙམ་གྱི་རྩི་བྱས་ན་འགྲིག་གི་རེད། རེད་བ། ཞེ་པོ་ཞེ་པོ་གོ་གི་མ་རེད་ད་དེ། ཁོ་ཞེ་པོ་ཞེ་པོ་རྒྱས་པ་དེ་ནི། འདི་འདྲ་ལབ་རེད། ཁྱོད་རང་ཚོ་ཤོག་མཐོང་འདུག་ནང་སྟོང་པ་ཉིད་ལབ་རེད། རེད་བ། ཕྱི་སྟོང་པ་ཉིད་ལབ་རེད། ཕྱི་ནང་གཉིས་ཀ་སྟོང་པ་ཉིད་ལབ་རེད། སྟོང་པ་ཉིད་སྟོང་པ་ཉིད། ཆེན་པོ་སྟོང་པ་ཉིད། དོན་དམ་པ་སྟོང་པ་ཉིད། འདུས་བྱས་སྟོང་པ་ཉིད། འདུས་མ་བྱས་སྟོང་པ་ཉིད། མཐའ་ལས་འདས་པ་སྟོང་པ་ཉིད། ཨ་ནི་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད། དོར་བ་མེད་པ་སྟོང་པ་ཉིད། རང་བཞིན་སྟོང་པ་ཉིད། རང་གི་མཚན་ཉིད་སྟོང་པ་ཉིད། ཆོས་ཐམས་ཅད་སྟོང་པ་ཉིད། མིང་མེད་པ་སྟོང་པ་ཉིད། དངོས་པོ་མེད་པ་སྟོང་པ། ངོ་བོ་མེད་པ། དངོས་པོ་མེད་པའི་ངོ་བོ་སྟོང་པ་ཉིད། ད་དེ་ནས་མར་སྐྱོར་ཤར་ད་དེ་ང་ཚོ་གི་འབུམ་རྒྱས་འབྲིང་བསྡུས་གསུམ་ཟེར་བ་ཅིག་སྐྱོར་ཡག་འདུག་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་བ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་བ། འོ་འདི་གྲངས་ཀ་རྐྱང་རྐྱང་བརྩི་གི་རེད། ད་དེ་འདི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་གྲངས་ཀ་བརྩི་གི་རེད། ད་འདི་ག་རེ་གཏོང་བ་རེད་ཟེར་བ་ཡིན་ན། ང་ཚོ་ཤེས་རབ་སྙིང་པོ་ནང་ལ་དུས་དུས་ཀྱི་མ་གཏོགས་ཡོད་མ་རེད། ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། དེ་བཞིན་དུ་གཟུགས་སྟོང་པ། སྒྲ་སྟོང་པ། དྲི་སྟོང་པ་མར་ལབ་ཤར་གང་ག་དེའི་ནང་ལ་ཚུད་འགྲོ་གི་ཡོད་རེད། ད་རྒྱས་པ་མར་བཤད་འོང་དུས། ནང་སྟོང་པ་ཉིད་ཟེར་ལབ་འོང་དུས་ནང་ལོགས་ཀྱི་ང་ཚོ་ཤེས་པའི་ཤེས་རྒྱུད་ཀྱིས་ཟིན་པའི་གི། ང་ཚོ་གི་རྒྱུད་ཀྱི་ཤེས་པ་དང་ང་ཚོ་གི་རྒྱུད་ཀྱི་ཕུང་པོ་དང་ཚོར་བའི་གི་ཚོར་བ་ཡུལ་ཕྱོགས་ཀྱི་ཟིན་དེ་ཕྱོགས་དེ་ཚོ་ལ་དེའི་སྟེང་གི་སྟོང་ཉིད་དེ་ཚོ་ལ་ནང་སྟོང་པ་ཉིད་ཟེར་ལབ་རེད། རེད་བ། ནང་སྟོང་པ་ཉིད་ཟེར་དུས་ནང་ཟེར་བ་དེ་དེ་འདྲ་ཅིག་བརྩི་གི་རེད། ཕྱི་སྟོང་པ་ཉིད་ཟེར་ལབ་ཡོང་དུས། ད་ནང་སྟོང་པ་ཉིད་ཤེས་པ་དེ་ཚོ་ལ་སྦྱར་ཏེ་ཕྱི་སྟོང་པ་ཉིད་ཟེར་ལབ་ཡོང་དུས་ད་ཕྱི་ཡི་ཁང་པ་དང་ཤིང་སྡོང་དང་དེ་ཚོ་སྟེང་གི་སྟོང་ཉིད་དེ་ཚོ་ལ་ཕྱི་སྟོང་པ་ཉིད། གང་ལྟར་ཏོག་ཏོག་ག་ལབ་རེད་ཟེར་ན། ནང་ཤེས་པ་ཡིན་ན་བདེན་པ་མ་གྲུབ་པ་རེད་ད། སྟོང་པ་ཉིད་རེད། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་པ་རེད། ཕྱི་ཡི་དངོས་པོ་དེ་ཚོ་ཡིན་ན་ཨ་ནི་དེ་ཡང་ཨ་ནི་སྟོང་པ་ཉིད་རེད་ད། གཉིས་ཀ་སྟོང་པ་ཉིད་ཟེར་ལབ་འོང་དུས་ཕྱི་དང་ནང་གཉིས་བར་དབང་པོ་དེ་ཚོ་ཨ་ནི་དེ་ཡང་སྟོང་པ་ཉིད་རེད་ད། སྟོང་པ་ཉིད་ཁོ་རང་ཡང་སྟོང་པ་ཉིད་རེད་ད། རེད་བ། སྟོང་པ་ཉིད་ཁོ་རང་ཡང་སྟོང་པ་ཉིད། ཆེན་པོ་སྟོང་པ་ཉིད། དོན་དམ་པ་ཟེར་བ་དེ་ང་ཚོ་ད་ལྟ་དོན་དམ་བདེན་པ་ལ་ཡིན་པ་དེ་ཡང་སྟོང་པ་ཉིད་རེད། འདུས་བྱས་དེ་ཡང་སྟོང་པ་ཉིད་རེད། འདུས་མ་བྱས་དེ་ཡང་སྟོང་པ་ཉིད་རེད། མཐའ་ལས་འདས་པ་ཟེར་ལབ་འོང་དུས་ད་ང་ཚོ་གྲངས་ཀ་མེད་ཡག་དང་མཐའ་དེ་དེ་ཚོ་བརྩི་རོགས། དེ་ཡང་སྟོང་པ་ཉིད་རེད། ཨ་ནི་ཐོག་མ་དང་ཐ་མ་མེད་པ་འཁོར་བ་ལ་ང་ཚོ་ཐོག་མ་དང་ཐ་མའི་མཐའ་ཡོད་མ་རེད་ཟེར་ལབ་རོགས། དེ་ཡང་སྟོང་པ་ཉིད། དོར་བ་མེད་པ་བླང་དོར་ཟེར་ཡག་ཅོག་ཚུར་ལེན་ཡག་དེ་ཡང་སྟོང་པ་ཉིད་རེད། ཕར་དོར་ཡག་དེ་ཡང་སྟོང་པ་ཉིད་རེད། རེད་བ། རང་བཞིན་ཟེར་བ་དེ་དངོས་པོ་དེ་ག་རེ་ག་རེ་ཡིན་ན་རང་བཞིན་ན་ཁྱབ་ཀྱི་ཡོད་རེད། དེ་ཡང་སྟོང་པ་ཉིད་རེད་ཟེར་བ། རང་གི་མཚན་ཉིད་སྟོང་པ་ཡིན། གང་ག་ལ་སོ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 ་གི་definition འདྲ་བོ་མཚན་ཉིད་ཡོད་རེད། དེ་ཡང་སྟོང་པ་ཉིད་རེད་ཟེར་བ། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་བ། མི་དམིགས་པ་ཟེར་བ་དེ་སྟོང་པ་ཉིད་ལ་འོ་རེད། ག་རེ་ཟེར་ན་རང་བཞིན་གྱིས་མ་གྲུབ་པ་ཟེར་དུས་མི་དམིགས་ཟེར་བ་དེ་རང་བཞིན་གྱིས་མ་གྲུབ་པ་དེ་ཡང་སྟོང་པ་ཉིད་རེད། ཨ་ནི། དངོས་པོ་སྟོང་པ་ཉིད། དངོས་པོ་ཟེར་བ་དེ་ཡང་སྟོང་པ་ཉིད་རེད། དངོས་པོ་མ་ཡིན་པ་རྟག་པ་དེ་ཚོ་ཡང་སྟོང་པ་ཉིད་རེད་ཟེར་བ། རང་གི་ངོ་བོ་དེ་ཡང་སྟོང་པ་ཉིད་རེད། གཞན་གྱི་ངོ་བོ་དེ་ཡང་སྟོང་པ་ཉིད་རེད་ཟེར་བ། ཨ་ནི་དངོས་པོ་མེད་པའི་ངོ་བོ་སྟོང་པ་ཉིད། ད་གང་ལྟར་མདོར་བསྡུས་ཏེ་བཤད་ན་ཆ་ཚང་སྟོང་པ་ཉིད་རེད་ཟེར་ཡག་དེ་རེད་ད། རྩི་ཐོག་ཏུ་དེ་འདྲ་རྩིས་འདུག་སྟོང་ཉིད་16་དེ་20་རྩི་འོང་དུས་དེ་འདྲ་རྩི་དགོས་རེད་ད། རྩི་ཐོག་ཏུ་ཧ་གོ་སོང་། རོབ་ཙམ་ཧ་གོ་ན། 16་རྩིས་ཡོང་དུས་འདིའི་ནང་ལ། 18་བརྩིས་པ་ཡིན་ན་སྔོན་པོ་དེ་གཉིས་དེ་ཕར་ཕུད་ཡ་རེད། 18་བརྩིས་ན་ཆོས་ཐམས་ཅད་སྟོང་པ་ཉིད་ཟེར་བ་དེ་ཕར་ཕུད། གཞན་གྱི་ངོ་བོ་སྟོང་པ་ཉིད་ཟེར། ད་འདི་ཚོ་ཞིབ་ཞིབ་གོ་ཡ་ཡོད་མ་རེད། ཁྱོད་ཚོ་ག་རེ་ཟེར་ན། དབུ་མ་འཇུག་པའི་ནང་ལ་འདི་རྒྱས་པ་ཞེ་པོ་ཅིག་ཡོད་རེད། ཚིག་འགྲེལ་རྒྱབ་ཤོར། དབུ་མ་འཇུག་པའི་ནང་ལ་མ་གཏོགས་པ་ལ་ཡོད་མ་རེད། འདིའི་གི་ཚིག་འགྲེལ་རེ་རེ་རེ་རྒྱབ་བཞག་ཆོག་དེ་ཡོད་མ་རེད། འདི་གཉིས་དེ་ཕར་སྔོན་པོ་གཉིས་དེ་ཕར་ཕུད་ན་18་ཆགས་རེད་བ། ཨེ་རེད། 18་ཆགས་རེད་བ། དེའི་ནང་ལ་འདིའི་གི་དམར་པོ་འདྲ་བོ་བཟོ་བཞག་ཆོག་རེད་དོ། དེ་བཞི་དེ་ཕུད་པ་ཡིན་ན་16་ཆགས་རེད་བ། སྟོང་ཉིད་16་ཟེར་བ་དེ་རེད། སྟོང་ཉིད་18་ཟེར་བ་དེ་རེད། གཉིས་གཉིས་ཕུད་ཡག་རེད་རོ། སྟོང་ཉིད་བཞི་ཟེར་བ་དེ་དེ་རེད། དངོས་པོ་ནི་དངོས་པོས་སྟོང་བ་ཟེར་བ་དེ་དངོས་པོ་ཁོ་རང་དངོས་པོ་བདེན་པར་གྲུབ་པའི་གི་སྟོང་བ་རེད་ཟེར་ལབ་འོང་དུས་དངོས་པོ་དེ་བདེན་པར་མ་གྲུབ་པ་རེད་ཟེར་རོ། དངོས་པོ་མེད་པ་ནི་དངོས་པོ་མེད་པས་སྟོང་ཟེར་ལབ་འོང་དུས་དངོས་པོ་མ་ཡིན་པ་དེ་ཡང་བདེན་པར་མ་གྲུབ་པ་རེད་ཟེར། རང་བཞིན་ནི་རང་བཞིན་སྟོང་ཟེར་དུས་སོ་སོ་གི་རང་བཞིན་དེ་ཡང་སྟོང་པ་ཉིད་རེད། གཞན་གྱི་ངོ་བོ་ནི་སྟོང་པ་ཉིད། ཨ་ནི་སོ་སོ་གི་རང་བཞིན་བདེན་པར་གྲུབ་མེད་ན་གཞན་གྱི་ངོ་བོ་ལ་ཡང་བདེན་པར་གྲུབ་མ་རེད། རོ། ད་དེ་འདྲས་ཆགས་རོ། ཡང་ན་དངོས་པོ་ཆགས་རེད། ཡང་ན་དངོས་པོ་མ་ཡིན་པ་གོ་རོ་ཆགས་རོ། དངོས་པོ་ཆོས་ཐམས་ཅད། དངོས་པོ་ཡིན་ན་སྟོང་པ་ཉིད་རེད། དངོས་པོ་མ་ཡིན་ན་སྟོང་པ་ཉིད་རེད། སོ་སོའི་ངོ་བོ་གྲུབ་ཡིན་ན་སྟོང་པ་རེད། གཞན་གྱི་ངོ་བོ་གྲུབ་ཡིན་ན་སྟོང་པ་ཉིད་རེད། རོ། ཁྱེད་ཚོ་དྲི་བ། རྒན་ལགས་འདི་20་འདི་འདི་བྲིས་རྒྱུ་འདི་WhatsApp ལ་copy paste བྱས་བཏང་ཐུབ་རེད། WhatsApp་ཅོ་ཉོ་གཏོང་བྱ་ད་གར་ཕེ་གར་ཀླད་པ་ལ་ཡག་མ་ཆོག་ད། ཐོ་ན་ཉག་དེ་རྗེས་ལ་ཡང་ཇང་ག་ལ་མ་ལག་ད་ག་དེ། ཨ་ནི་འདི་ཅིག་གི་ཞུ་བ་སོང་ཙང་ད་20་ནང་ལ་ནི་གཉིས་སྔོན་པོ་གཉིས་ལས་ཀྱི་ར་སྔོན་པོ་18་དེ་ལ་གཞན་གྱི་ངོ་བོ་སྟོང་པ་ཉིད་ལ་དེ་དོ་དེ་ལ་ཡིན་ད། རྟགས་སྔོན་པོ་གཉིས་རྒྱབ་དོ་དེ། ཡ་རྟགས་སྔོན་པོ་གཉིས་རྒྱག་གི་ལས་དགེ་སློང་18་ཞིག་འདུག་ཨ་ལས་འདི་གང་ཟག་18་དེ་རྟགས་སྔོན་པོ་གཞན་གྱི་བཅུ་པོ་བརྒྱད་དང་གཞན་གྱི་ངོ་བོ་སྟོང་པ་ཉིད་དེ་ཆ་ཚང་ཆགས་གོ་ར། དེ་སྐོར་18་བརྩིས་རོ། 18་བརྩིས་དུས། ཆོས་ཐམས་ཅད་སྟོང་པ་ཉིད་ཟེར་བ་སྔོན་པོ་གཅིག་འདུག་གཞན་གྱི་ངོ་བོ་སྟོང་པ་ཉིད་ཟེར་བ་དང་དེ་གཉིས་ཕར་ཕུད་ན་18་ཆགས་རོ། ཕར་ཕུད་བཞག་ན་དེ་གཉིས་ཕར་སོང་ན། རེད་རེད་རེད། ཨ་ནི་16། 16་སོང་ན། དངོས་པོ་སྟོང་པ་ཉིད། དངོས་པོ་མེད་པ་སྟོང་པ་ཉིད། རང་གི་ངོ་བོ་ཉིད་སྟོང་པ་ཉིད། གཞན་གྱི་ངོ་བོ་སྟོང་པ་ཉིད་ཟེར་བ་དེ་དེ་བཞི་དང་ཕར་ཕུད་ན་16་ཆགས་རོ། འདི་བར་ལ་གཅིག་ཆད་ཟེར་རེད། སྒེར་18་ཅིག་ལ་20་ལས་19་མི་འདུག་ཨ་ལས་18་གཉིས་འདུག་ཨ་དེ་འགྲིག་རོ། 18་རྩ་གཉིས། ཨ་18་གཉིས་འདུག 16 18་ཨ་ལས་ལོས་ལོས་སོ། ད་འགྲིག་ད་ནི་འདི་སྔོ་དམར་པོ་བྱེད་ཀྱི་གསུམ་མ་ཆ་མ་ས་19་འདི་གང་ཟག་སྔོན་པོ་རོ། འདི་ཚར་གཉིས་བརྩི་ཡ་རོ་དེ་དེ། ཨ་ལེ་ཚར་གཉིས་བརྩི་བ་རེད། གཞན་གྱི་ངོ་བོས་སྟོང་པ་ཉིད་ཟེར་བ་སྔོན་པོ་ཁུག་ཐོག་ལ་གཅིག་བརྩི་དམར་པོ་ཁུག་ཐོག་ལ་གཅིག་བརྩི་ཡ་རོ་ཁོ་རྟགས་གཉིས་རྒྱག་དོ་ངས། ཨ་ལེ་ལོས་ལོས་ལོས། སྔོན་པོ་གཅིག་རྒྱབ་དམར་པོ་གཅིག་རྒྱབ་དོ་ཁོ་ཚར་གཉིས་རྒྱབ་དོ་ཁོ་གཉིས་ཀའི་ནང་ལ་གཏོང་ཡ། ལོས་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 ཐུགས་རྗེ་གནང་། ཁྱེད་ཚོ་དེ་ང་དེ་ཚོ་ཀོ་པི་ཀོ་པི་པེས་རྒྱན་བཏང་རོགས་ཞུ་ད། ཞུ་ཞུ་ཞུ་མ་ངེས་ན་ཞུ་ཞུ་བྱེད་ཡ་ཡོད་མ་རེད། ང་རིན་ཏིས་ཧ་གོ་ན་ཡག་པོ་དང་གོ་སོང་ལ་ཡ་ཞིག་ཨོ་དེ་ཀོ་པི་པེས་གཏོང་བ་ཡིན་ན་དེ་སྔོན་པོ་དེ་དེ་ཡིན་མི་འདུག་ད། འགྲིག་འགྲིག་རྒན་པར་དེ་ང་རྒྱ་ལ་དེ་པར་རྒྱ་ཆེ། ཡང་འདི་འདི་བྱེད་དུ་ཅིག་བྱ་བ་བྱ་ཞིག་ངས་པར་རྒྱབ་གཏོང་བ་གོ། དེ་ནི་ངས་མར་རྒན་ལ་ཀོ་པི་པེས་བྱོས་ཟེར་ང་དེ་བྲིས་དེ་འོ། དགོངས་དག་ཐུགས་རྗེ་གནང་། ཡ་ངས་གཏོང་གོ། ད་ལྟ་ངས་སྔོན་པོ་ཅིག་གཏོང་རོགས་དེ་ནི་ཁྱོད་རང་ཚོ་དེ་ངས་ཀོ་པི་དེ་གཏོང་ཞིག་གོ། འོ་ཡ་སྟོང་ཉིད་18་དང་16་དང་20་ཟེར་བ་དེ་རྩི་སྟངས་དེ་འདྲའི་རྩི་གི་རེད་ད་རེད་བ། དེ་ཡིན་པ་གྱིས། དེ་ལ། འདི། ད་ཤེས་རབ་སྙིང་པོ་ནང་ལ་འདི་ཞིག་འདུག་ཨ། གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་གཟུགས་ལས་སྟོང་། འོ་འདི་ད་ག་འདི་ལ་ག་བ་ལ་སྦྱར་དགོས་རེད། ཨོ། དེ་འདི་ལ་སྦྱར་རོ། གཟུགས་གཅིག་པུ་ལ་སྦྱར་འདུག་གཟུགས་གཅིག་པུ་ལ། གཟུགས་གཅིག་པུ་ལ་སྦྱར་འདུག་དེ། ཁྱོད་སྦྱར་ག་འདྲ་སྦྱར་གི་རེད་ཟེར་ཡིན་པ། ང་ཚོ་འདི་ལ་ སྟོང་ཉིད་16་དང་18་ནང་ལ། སྟོང་ཉིད་16་18་ཡང་བཞི། ཨ་ལས་གཟུགས་ཟེར་བ་དེ་གཟུགས་ཟེར་བ་དེ་ལ་གཉིས་ཀ་སླེབས་རེད་གསུམ་ཀ་སླེབས་རེད། ཨ་ལས་གཟུགས་ཟེར་བ་ནང་སྟོང་པ་ཉིད་ཟེར་བ་དེ་ཕལ་ཆེར་སླེབས་མ་རེད། ནང་སྟོང་པ་ཉིད་ཟེར་བ་དེ་ཤེས་པ་ལ་རྒྱག་གི་རེད་རོ། ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད་ཟེར་ལབ་འོང་དུས་ཕྱི་རོལ་གྱི་གཟུགས་དེ་ཚོ་ལ་རྒྱག་གི་རེད། གཟུགས་སྟོང་པ་ཟེར་བ་དེའི་ཁོག་ལ་འདུ་ཆོག་རེད། ཕྱི་ནང་སྟོང་པ་ཉིད་ཟེར་ལབ་འོང་དུས་དབང་པོ་ལ་རྒྱག་རེད། ང་ཚོ་དེ་དབང་པོ་ལ་རྒྱག་འོང་དུས་དེ་ལ་གཟུགས་ཡོད་ཆོག་རེད། ཨ་ནི། ཤེས་རབ་སྙིང་པོ་ནང་ལ་དེ་16་དང་18་ཨེ་འདྲ་བརྩི་གི་མ་རེད་ཁོ། ཅིའི་ཆ་ནས་དེ་བཞིན་དུ་སོ་མ་ག་ང་མཉམ་བརྩི་ཤེས་རེད། ཤེས་རབ་སྙིང་པོ་ལ་དེ་གཟུགས་ལ་སྦྱར་ནས་བྱས་ཨ་ནི། གཞན་པ་ཕུང་པོ་གཞན་པ་འདི་ལ་སྦྱར་ཡ་རེད་བ། དེ་འདྲ་འདྲ་བོ་གཞན་པ་ དེ་བཞིན་དུ་ལབ་དུས་ག་ང་མ་སྦྱར་བཞག་ཡ་རེད་ལབ། དེ་ག་རང་ཆ་ཚང་ལ་སྦྱར་ཡ་རེད་ལབ། ཚོར་བ་དང་འདུ་ཤེས་ལ་ནི་བ་ལ་སྦྱར། གཟུགས་སྟོང་པའོ་སྟོང་པ་ཉིད་སོ། གཟུགས་ལས་སྟོང་པ་སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ལབ་རོ། འོ་དེ་གཟུགས་གཅིག་པུ་ལ་སྦྱར་རོ། གཟུགས་གཅིག་པུ་ལ་སྦྱར་རོ། ད་དེ་བཞིན་དུ་ག་ང་ལ་སྦྱར་ཡ་རེད་ཟེར་ལབ། ཨ་ནི། ལགས་སོ། ད་དེ་འོག་དེ་ཡིན་ན་ང་ཚོ། ཆོས་ཀྱི་བདག་མེད། 16་དེ་ལས་བསྡུས་ན་སྟོང་ཉིད་ཞེས་སོགས་ཡོད། ཆོས་ཀྱི་བདག་མེད་ཕྲ་མོ་གི་མཚན་གཞི་ནི་ད་མཚན་གཞི་བཞག་ཟེར་ལབ་འོང་དུས་གཟུགས་དང་གཟུགས་འཛིན་པའི་གི་ཚད་མ་རྫས་གཞན་གྱིས་སྟོང་པའི་གི་སྟོང་ཉིད་དེ་སོང་ཟིན་པ་ཅིག་རེད་བ་ང་ཚོ། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་གི་སྟོང་པའི་གི་སྟོང་ཉིད་ཟེར་ལབ། ད་དེ་དེ་ལྟས་སུ་ཡང་ཁོ་རང་གཅིག་རེད་བ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ལབ་རེད་བ། ང་ཚོ་ཁ་ལ་འདི་ལབ་རོགས། གཟུགས་གཟུགས་ཟེར་ལབ་བསྡད་ཡོད་རོགས། ང་ཚོ་ཁ་ལ་ཁ་ལ་གཟུགས་གཟུགས་ཟེར་ལབ་རོགས། གཟུགས་གཟུགས་ཞེས་པའི་གི་ལབ་སའི་གི་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ལབ་པ་རེད། ག་རེ་ཟེར་བ་ཡིན་ན། སེམས་ཙམ་པའི་གི་འདི་ཁྱད་མཚར་གྱི་ལབ་རེད། སེམས་ཙམ་པ་གཅིག་པོ་མ་རེད། མདོ་སྡེ་པའི་གི་ད་ག་རང་ལབ་རེད། རེད་བ། གཟུགས་ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་རེད་ཟེར་ལབ་རེད། གཟུགས་ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་རེད་ཟེར་ལབ་རེད། དེ་ལ་དབྱེ་བ་ཕྱེ་གི་ད་ཁྱོད་རང་ཚོ། འདི་གོ་མྱོང་འདུག་ཁྱེད་ཚོ་དེ་འདྲའི་དབྱེ་བ་ཕྱེ་བ། ཁྱད་པར་ཕྱེ་བ་གོ་མྱོང་འདུག་མི་འདུག་གི་ལ། ད་གཟུགས་ཟེར་བ་དེ་རང་གི་མཚན་ཉིད་ཀྱིས་གྲུབ་རེད། བདེན་པར་གྲུབ་པ་རེད་ཟེར་ལབ་རེད་གཟུགས། ཡིན་ན་ཡང་གཟུགས་གཟུགས་ཟེར་ལབ་དུས་ཟེར་གི་སྒྲ་འཇུག་པའི་འཇུག་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་མ་རེད་ཟེར་ལབ་རེད། ད་དེ་གནད་འགག་ག་ལ་བརྟེན་ནས་ཁོ་གར་ཕྱིན་ནས་དེ་འདྲ་ཅིག་གར་ཕྱིན་ནས་ལབ་པ་རེད། ད་དེ་གཟུགས་རང་གི་མཚན་ཉིད་ཀྱིས་གྲུབ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ཨ་ནི་རང་གི་མཚན་ཉིད་མ་གྲུབ་ཟེར་ན་ག་རེ་གོ་ཡག་འདུག་ཟེར། ད་སེམས་ནང་ལ་ཨེ་འདྲ་ཅིག་སླེབས་རོགས། ད་ང་ཚོ་སླེབས་འདུག་ད་གཟུགས་གཟུགས་ཟེར་ལབ་ཟེར་གི་དེ་གཟུགས་ཁོ་རང་རེད་བ་ཟེར་ལབ་པ་ཡིན་ན་འདྲ་བོ་ཅིག་འདུག་བ་དེ། ད་མཚན་ཉིད་དཔེ་ཆ་དེ་ཚོ་དང་ཤེས་འོང་དུས་གཟུགས་ཁོ་རང་གཟུགས་ཞེས་པའི་གི་སྒྲ་འཇུག་པའི་འཇུག་གཞི་རེད་ཟེར་ལབ། གཟུགས་ཞེས་པའི་སྒྲ་འཇུག་པའི་གི་འཇུག་གཞི་དེ་གཟུགས་མ་རེད་ཟེར་ལབ། རྟག་པ་རེད་ཟེར་ལབ། རྟག་པ་རེད་ཟེར་ལབ། ད་དེ་ག་རེ་བྱས་ནས་ཨེ་འདྲ་ཅིག་ལབ་བསྡད་ཡོད་ཟེར་ལབ་པ་ན་བློ་ཡུལ་ལ། གཟུགས་གཟུགས་ཞེས་པའི་གི་ལབ་སའི་གི་གཞི་དེ་རྟག་པ་རེད་ཟེར་ན་ག་རེ་གོ་ཡག་ག་རེ་འདུག་ཟེར་ལབ་པ་ཡིན་ན་བསམ་བློ་འདྲ་གཏོང་རོགས་ཁོ་རང་ཚོ། གཟུགས་གཟུགས་ཞེས་པའི་གི་སྒྲ་འཇུག་པའི་གི་འཇུག་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན། བདེན་པར་གྲུབ་པ་ཡིན་ན་ཟེར་ལབ་པ་རེད། སེམས་ཙམ་པས་ཕྱོགས་གཅིག་ནས་བཤད་འོང་དུས། བདེན་པར་གྲུབ་པ་ཟེར་བ་དེ་ལ་འགྱུར་བ་ཞེ་དྲག་གཏོང་ཡ་མེད་ཀྱོག་འདྲ་བོ་བསམ་བློ་གཏོང་ཡོད་རེད་ཁོ་རང་ཚོ། བདེན་པར་གྲུབ་པ་ཟེར་བ་དེ། ཕྱོགས་གཅིག་ལ་བསམ་བློ་གཏོང་འོང་དུས། གཟུགས་གཟུགས་ཞེས་པའི་གི་སྒྲ་འཇུག་པའི་འཇུག་གཞི་དེ་བདེན་པར་གྲུབ་པ་ཆགས། རང་གི་མཚན་ཉིད་ཀྱིས་གྲུབ་པ་ཆགས་སོང་བ་ཡིན་ན། ཁོ། ད་དཔེར་ན་མི་འདྲ་བོ་ཡིན་ན་འདྲ། ད་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་གི་ཐ་སྙད་བཏགས་དགོས་ཡ་ཁོ་རང་ཡོད་མ་རེད། དང་པོ་གཟུགས་སུ་རུང་བ་མཐོང་ཙམ་ནས་འདི་ནི་གཟུགས་འོ་སྙམ་པའི་བློ་སྐྱེ་ཡོང་རེད་ལབ་རེད། དཔེར་ན་ཨེ་འདྲ་ཅིག་བྱས་པ་ཡིན་ན་ད་ལྟ་བདེ་ཆེན་འདྲ་བོ་ཅིག་ཡིན་ན། བདེ་ཆེན་བདེ་ཆེན་ཞེས་པའི་གི་སྒྲ་འཇུག་པའི་གི་འཇུག་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་པའམ་བདེན་པར་གྲུབ་སོང་བ་ཡིན་ན་ཟེར་ལབ་རེད། བདེན་པར་གྲུབ་སོང་བ་ཡིན་ན་ཟེར་ལབ། མི་གཅིག་གིས་བདེ་ཆེན་དང་པོ་མཐོང་ཡོང་དུས། ཨོ་འདི་བདེ་ཆེན་རེད་འདུག་བསམ་པའི་གི་བློ་དེ་སྐྱེ་ཡོང་རེད་ཟེར་ལབ། སུ་གཅིག་གིས་ལབ་དགོས་མ་རེད། འདི་བདེ་ཆེན་རེད་ད་ཟེར་ངོ་སྤྲོད་བྱེད་དགོས་མ་རེད་ཟེར་ལབ་པར་ཁོ་རང་གིས། ཁོ་རང་བསམ་བློ་དེ་གཏོང་བར་ད། ཁོ་རང་རྟོག་པས་བཏགས་ཙམ་ཡིན་པ་ལ་བརྟེན་ནས། ཁོ་རང་བཏགས་པ་རྟོག་པས་བཏགས་ཙམ་ཡིན་པ་ལ་བརྟེན་ནས་ཨ་ནི་ང་ཚོ་གི་དེ་བདེ་ཆེན་རེད་ད་ཟེར་དེ་སྐྱིད་ཆེན་རེད་ད་ཟེར་ངོ་སྤྲོད་བྱེད་དགོས་པ་དེ་གནད་འགག་དེ་ཐུག་ཏུ་ཡོད་རེད་ཟེར་ལབ་པ། གཟུགས་གཟུགས་ཞེས་པའི་གི་སྒྲ་འཇུག་པའི་འཇུག་གཞི་དེ་རང་གི་མཚན་ཉིད་གྲུབ་པའམ་བདེན་པར་གྲུབ་སོང་ན་དེ་ནི་ངོ་སྤྲོད་ཁྱོན་ནས་བྱེད་དགོས་མ་རེད་ཟེར་ལབ་པ་ད། ཁོ་རང་མཐོང་ཙམ་ཉིད་ནས་མིང་ཟེར་ཡ་བཏགས་དགོས་ཡ་ཡོད་མ་རེད་ཟེར་ལབ་པ། དཔེར་ན་རྨ་ཞིག་མཐོང་ཁོ་བ་མཐོང་ཙམ་ཉིད་ནས་འདི་མི་རེད་འདུག་བསམ་བསམ་འདྲ་བོ་སྐྱེ་འགྲོ་གི་རེད་ཟེར་ལབ་པ། གནད་འགག་དེ་ལབ་ཡོད་རེད་ཁོ་རང་ཚོ། མིང་བཏགས་ས་ཅིག་དགོས་རེད་ཟེར་ལ། མིང་བཏགས་ས་ཅིག་དགོས་པ་རྒྱུ་མཚན་དེ་ཕར་ཕྱོགས་ཀྱི་བཏགས་སའི་གཞི་དེ་བདེན་པ་མ་གྲུབ་པ་ཅིག་དགོས་ཡོད་རེད། བདེན་པ་མ་གྲུབ་ཙང་དུས་རྟོག་པས་ཀྱི་བཏགས་པ་ཟེར་བ་དེ་ཆགས་ཡོད་རེད་ཟེར་ལ། མིང་བཏགས་ས་ཡོད་རེད་ལ། ཕར་ཕྱོགས་དེ་བདེན་པ་གྲུབ་འགྲོ་ན་རྟོག་པས་ཀྱི་བཏགས་ས་མིང་འདོགས་ས་ཁྱོན་ནས་ཡོད་མ་རེད་ཟེར་ལ། ཁོ་རང་མི་ལ། ཕར་ཕྱོགས་དེ་ད་བདེ་ཆེན་ངོ་ཁྱོན་ནས་མ་ཤེས་མཁན་གྱི་ལམ་ཁ་ལ་ཐུག་སོང་། འོ་དེ་བདེ་ཆེན་རེད་འདུག་བསམ་བསམ་འདྲ་བོ་ཅིག་ཕར་ཕྱོགས་དེ་ནས་ལ་བདེ་སྐྱིད་མཐོང་འོང་དུས་འོ་དེ་བདེ་སྐྱིད་རེད་འདུག་བསམ་བསམ་ངོ་སྤྲོད་ཁྱོན་ནས་བྱེད་མ་དགོས་པ་དེ་འདྲ་ཆགས་འགྲོ་གི་རེད་ཟེར་ལབ། རྒན་ལགས་འདི་ངོ་མ་ཤེས་མཁན་མི་གཅིག་གིས་མཐོང་དུས་ག་འདྲ་ཚ་དགོས་རེད། ད་ངོ་ཁྱོན་ནས་མ་ཤེས་མཁན་མཐོང་འོང་དུས། ད་མིང་ཤེས་མ་རེད་བ། བདེ་སྐྱིད་ཟེར་བ་མིང་ཤེས་མ་རེད་བ། ད་དེ་མ་ཤེས་པའི་གི་རྒྱུ་མཚན་གནད་འགག་ག་ལ་ཐུག་ཏུ་ཡོད་རེད་ཟེར་བ་ཡིན་ན། ཨ་ནི་འདི་རེད་ཟེར་ལབ་བ། ད་ད་ལྟ་དེ། འདི་གི། རང་གི་མཚན་ཉིད་གྲུབ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་རང་མཚན་གྲུབ་ཡོད་མ་རེད། རང་གི་མཚན་ཉིད་གྲུབ་ཡོད་མ་རེད། དེ་མ་གྲུབ་ཙང་དུས་མིང་བཏགས་དགོས་ཡོད་རེད་ཟེར་ལབ་བ། མིང་བརྡ་བཞག་པའི་རྒྱུ་མཚན་ལ་བརྟེན། ཨོ་མིང་བརྡ་བཞག་པའི་རྒྱུ་མཚན་ཟེར་ལབ། མིང་གིས་འདི་རེད་ཟེར་ལབ་བྱས་བརྡ་ཟེར་དུས་ད་ལྟ་དེ་རྟོག་པ་རེད། རྟོག་པས་འདི་རེད་འདུག་བསམ་པའི་བསམ་བློ་དེ་སྐྱེ་དགོས་རེད། སྐྱེ་དགོས་པའི་གི་རྒྱུ་མཚན་དེ་ཁོ་རང་རང་མཚན་མ་གྲུབ་པའི་རྒྱུ་མཚན་རེད། བདེན་པ་མ་གྲུབ་པའི་རྒྱུ་མཚན་རེད། བདེན་པ་གྲུབ་སོང་ན་མིང་ཁྱོན་ནས་བཏགས་དགོས་མ་རེད། དང་པོ་ཁོ་རང་གྲུབ་ཙམ་ཉིད་ནས་མི་གང་གས་ཧ་གོ་འགྲོ་རེད། སྐྱ་སེང་པོ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་། གཟུགས་གཉིས་དང་དགེ་བཤེས་ལགས། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ལ་ར། གཟུགས་དང་པོ་དེ་དགེ་བཤེས་ལགས་ག་རེ་གསུངས། གཟུགས་དང་པོ་དེ་ཕ་གིའི་ཡུལ་གྱི་ངོས་ནས་ཡོད་པ་དེ་ལ་གསུང་དགོས་རེད། གཟུགས་ཟེར་བ་དེ་དང་པོ་དེ་ལ་གཟུགས་རང་གོ་རེད་བ། ཕ་གི་གཟུགས་ལྟ་ས་ཡུལ་ཟེར་དེ་ལ་བྱས། གཟུགས་ཁོ་རང་རང་ལ་གོ་རེད་བ། གཟུགས་གཉིས་པ་དེ་གི། ད་དེ། མིང་བརྡ་བཞག་པའི། གཟུགས་ཞེས་པའི་གི་མིང་དུ་བཏགས་པ་ཟེར་ལབ་ར། གཟུགས་ལ་གཟུགས་ཞེས་པའི་མིང་བཏགས་པ་ཟེར་ལབ་འོང་དུས་སྒྲ་སླེབས་ཡོང་དུས། དཔེར་ན། ཨ་ཅག་དཀོན་མཆོག་ལ་ཨ་ནི་མིང་དེ་ཨ་ཅག་ད་ལྟ་དེ་དཀོན་མཆོག་བཏགས་རེད་ད་ཟེར་ལབ་འོང་དུས་ཚིག་གཉིས་པ་ཅིག་སླེབས་དགོས་འདུག་ཁོ་རང་བཞིན་ལ་མིང་བཏགས་རེད་ད་ཟེར་ལབ་དུས། ཨེ་འདུག་ཨ་ཅག་དཀོན་མཆོག་ཟེར་ལབ་པ་ཡིན་ན་ད་རུང་ཁ་ཐོག་ཁོ་རང་ཨ་ཅག་དཀོན་མཆོག་གོ་འགྲོ་འདུག་གོ་འགྲོ་འདུག་ཨ་ནི་ཕར་ཕྱོགས་ཀྱི་སྐྱེ་དམན་དེའི་གི་མིང་ལ་ཨ་ཅག་དཀོན་མཆོག་རེད་ད་ཟེར་ལབ་པ་ཡིན་ན་དེ་ནི་གཞི་ནས་བཏགས་པ་འདྲ་བོ་ཅིག་གོ་ཡོང་འདུག་ཡོང་། ཨེ་འདུག་དེ་ལ། འདི་ལ་གདགས་གཞི་བཏགས་ཆོས་ལབ་ཤི་དང་འདི་འགྲོ་གི་རེད། གདགས་གཞི་དང་བཏགས་ཆོས་ཟེར་བ་དེ་ཆགས་ཡོད་རེད། གདགས་གཞི་ཟེར་བ་དེ་གཟུགས་ལ་བཞག་གི་རེད། བཏགས་ཆོས་ཟེར་བ་དེ། ད་འདི་རེད། གདགས་གཞི་དང་བཏགས་ཆོས་ཟེར་བ་དེ་འདི་འདྲའི་ཅན་ལ་སྦྱར་རེད་རོ། གཟུགས་སུ་རུང་བ་ལ་ཟེར་ལབ་རེད། གཟུགས་སུ་རུང་བ་ལ་གདགས་གཞི་དང་གཟུགས་སུ་རུང་བ་ཅིག་རེད་བ། གཟུགས་སུ་རུང་བ་ཟེར་བ་དེ་མཚན་ཉིད་རེད་བ། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཟེར་ལབ་རོ། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཟེར་ལབ་རོ། དཔེར་ན་རྨ་ཞིག་དོན་གོ་བ་མི་ཡི་མཚན་ཉིད་ཟེར་ལབ་རོ། རྨ་ཞིག་དོན་གོ་བ་མི་ཡི་མཚན་ཉིད། རྨ་ཞིག་དོན་གོ་བ་ལ། རྨ་ཞིག་དོན་གོ་བ་དེ་གདགས་གཞི་ལབ་རེད། མིང་འདོགས་སའི་གི་གཞི་ཟེར་ལབ་རོ། མིང་འདོགས་ས་དེ་རེད་ཟེར་ལབ་རོ། གདགས་གཞི་ཟེར་ལབ་འོང་དུས་མིང་འདོགས་ས་ཟེར་ལབ་རོ། བོ་ད་ག་གདགས་ཟེར་ལབ་འོང་དུས་མ་འོངས་པའི་ཚིག་གི་བེད་སྤྱོད་གཏོང་རོ། གདགས་གཞི་ཟེར་ལབ་འོང་དུས་འདོགས་སའི་གི་གཞི་ལབ། བཏགས་ཆོས་ཟེར་ལབ་འོང་དུས་ད་རྨ་ཞིག་དོན་གོ་བ་ལ་མི་ཞེས་མིང་བཏགས་རོ། དེ་ལ་བཏགས་ཆོས་ལབ། བཏགས་ག་འདྲ་སེ་བྲིས་པ་རེད་ས། བའོ་ཏ་ག་ས་བཏགས། ས་ག་བྲི་ཡ་ཡོད་རེད། བའོ་བཏགས་མིང་བཏགས་ཟེར་དུས་བའོ་བཏགས་ག་ས་བཏགས་བྲི་གི་རེད། ཆ་ན་རོ་ཆོ་ས་ཆོས་རེད། ཆ་ན་རོ་ཆོ་ས་ཆོས། བཏགས་པའི་གི་ཆོས་ཟེར་ལབ་དུས་མིང་བཏགས་ཟེར་ལབ་རོགས། ང་ཚོ་མི་གཅིག་མིང་བཏགས་སོང་ཟེར་དུས་བའོ་བཏགས་ག་ས་བཏགས་ལབ་དགོས་རོགས། དེ་ཀུན་བཏགས་ཟེར་བ་དེ་ཚོ་གཅིག་པ་རེད། གཅིག་པ་རེད། ལབ་དུས་མི་ལབ་ཡ་དེ་བཏགས་ཆོས་བྱས། ཨ་ནི་བཏགས་སའི་གཞི་དེ་གདགས་གཞི་རེད་བ། གདགས་གཞི་དེ། ད་ལྟ་དེ་རྨ་བྱའི་ཐོད་གོ་བ། རྨ་བྱའི་ཐོད་གོ་བ་ལ་གདགས་གཞི་ཟེར་ལབ། དེའི་སྟེང་དུ་མི་ཞེས་ཐ་སྙད་བཏགས་ཡོད་རེད། བཏགས་ཆོས་ཟེར་ལབ། གདགས་གཞི་བཏགས་ཆོས་ཟེར་ཡང་ཐལ་འགྱུར་བའི་ལུགས་ལའང་ཞེ་པོ་ལབ་རེད། དེའི་ཐ་སྙད་དེ་ཡང་ཞེ་པོ་ལབ་རེད། ཐལ་འགྱུར་བའི་ལུགས། འདི་ཚོ་ལ་ཞེ་དྲག་ཡོད་མ་རེད། སེམས་ཙམ་པ་དང་འདི་ཚོ་ནང་ལ་དེའི་ཐ་སྙད་དེ་ཡོད་མ་རེད། ཨ་ལས། ཨ་ནི་འདི་ད་ལྟ་འདི་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ལབ་ཡ་དེ་གདགས་གཞི་རེད། གདགས་གཞིར་བྱས་ན་འགྲིག་རེད། གདགས་གཞི་བྱེད། གཟུགས་གདགས་གཞི་བྱེད། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི། གཟུགས་ཞེས་པའི་གི་སྒྲ་འཇུག་པའི་འཇུག་གཞི། འཇུག་གཞིར། གཟུགས་ཞེས་པའི་སྒྲ་འཇུག་པའི་གི་འཇུག་གཞིར། ད་ལྟ་གདགས་གཞི་དང་བཏགས་ཆོས་ཞེ་དྲག་རྒྱག་ཡ་མི་འདུག་འདི་ལ། ག་འདྲ་རེད་འདུག་ཟེར་ན། གདགས་གཞི་དེ་དེ་རུ་ངས་ད་ཅི་ལབ་ཡིན་པ། གཟུགས་སུ་རུང་བ་དེ་གདགས་གཞི་རེད་ལབ་ཡིན་པ། དེ་ལ་གཟུགས་ཞེས་བཏགས་རེད། བཏགས་ཆོས་གཟུགས་རེད་ལབ་ཡིན་པ། མཚན་ཉིད་གང་ཡིན་པ་དེ་གདགས་གཞི་རེད། མཚོན་བྱ་གང་ཡིན་པ་དེ་བཏགས་ཆོས་རེད། མཚན་མཚོན་ཡོད་ཅོག་གི་རིགས་དེ་ཚོ་གང་ག་དེ་ཁྱབ་པ་ཡོད་རེད། མཚན་ཉིད་གང་ཡིན་པ་དེ་གདགས་གཞི་གསུངས་ཡིན་པས། མཚོན་བྱ་གང་ཡིན་པ་དེ་གདགས་གཞི། མཚན་ཉིད་གང་ཡིན་པ་དེ་བཏགས་ཆོས། ལགས་སོ། ཁོ་གཟུགས་སུ་རུང་བ་དེ་གཟུགས་ཀྱི་མཚན་ཉིད་རེད་བ། གཟུགས་སུ་རུང་བ་དེ་གདགས་གཞི་བཞག་རེད། དེ་ལ་གཟུགས་ཞེས་ཐ་སྙད་བཏགས་རེད། རོ། དཔེར་ན་འདི་འདྲ་ཅིག་རོ། ང་ཚོ་དང་པོ་རྨ་བྱའི་དོན་གོ་ཟེར་དུས་ཁོ་བཏགས་དགོས་ཡ་ག་གི་ཡོད་མ་རེད་རོ། དང་པོ་ལ་ག་ཟེར་ན། ང་ཚོ་རྨ་བྱ་རེད། སྐད་ཆ་ལབ་ཤེས་རེད་རོ། དོན་དག་ནི་གོ་གི་རེད་རོ། མི། དེ་ཁོ་ལྷན་སྐྱེས་ཡོད་ཡོད་རོ་ང་ཚོ། དེ་དོན་རེད་རོ། དེ་དོན་དག་རེད། དེ་ལ་མི་ཞེས་མིང་བཏགས་རེད། རོ། བརྡ་སྦྱར་མཁན་པོ་ཅིག་གིས། དེ་མ་ལབ་ཅིག་བ་ཕྱུགས་སུ་བཏགས་བྱས་ན་ང་ཚོ་མིང་ལ་བ་ཕྱུགས་ཆགས་བསྡད་རེད། བརྡ་སྦྱར་མཁན་པོ་ཡིས་ཁོ་ག་རེ་བཏགས་བཏགས་རོ། ཨེ་རེད། ཨ་ལས། རྒན་ལགས། བཏགས་ཆོས་ལབ་དུས་ལེ་བལ་འདྲ་བོ་བཞག་ན་འགྲིག་རེད། ལེ་བལ་བྱེད་ཡོད། ལེ་བལ་བྱེད་ཆོག་འདྲ་བོ་རེད་དོ། ལེ་བལ་བྱེད་ཆོག་འདྲ་བོ་རེད། མིང་བཏགས་ཆོག་དེ། ཨ་ནི་གདགས་གཞི་དེ་གདགས་གཞི་དེ་ལ་ཀེ་རེག་ཊ་རི་སི་ཊིག་སི་འདྲ་བོ་བཞག་ན་འགྲིག་རེད། ཊེ་རེཊ་འདྲ་བོ། ད་རེད། དཔེར་ན། ད་ཕ་མ་ཡི་ཁོག་པ་ལ་སྤུ་ཆུང་ཆུང་ཅིག་སྐྱེས་ཡོད་པ་ཡིན་ན། ད་དེ་སྤུ་དེ་མིང་ག་རེ་བཏགས་བཏགས་རེད་རོ། ཁོ་དང་པོ་མིང་ཁྱོན་ནས་ཡོད་མ་རེད་རོ། མིང་སྐྱེས་ཡོད་མ་རེད། ཁོ་ལ་མིང་ག་རེ་བཏགས་བཏགས་རེད། སྤུ་དེ་ཡོད་རེད། སྤུ་དེ་གདགས་གཞི་རེད་ད། གདགས་གཞི་ཡོད་ཡོད་རེད་ད། ཁོ་སྤུ་དེ་སྐྱེས་ཚར་མ་ཐག་ཏུ་ད་དེ་གདགས་གཞི་ཡོད་རེད། ད་ཀྱེ་ག་རེ་ཡིན་ན་བླ་མ་འདྲ་བོ་ཡོང་ན་ཕ་མ་འདྲ་བོ་སྐྱེས་གི། ད་དེའི་མིང་ལ་བཀྲ་ཤིས་ལབ་ཡིན་ད་ལབ་འོང་དུས། ད་བཀྲ་ཤིས་དེ་བཏགས་ཆོས་ཆགས་རེད། བཏགས་པའི་གི་ཆོས་ཆགས་རེད། ད་ཉི་མ་དེ་ནས་ལས་ལ་ཁོ་བཀྲ་ཤིས་ཆགས་རེད། དེ་མ་བཏགས་པ་ཅིག་ཨ་ནི། དེ་མ་བཏགས་པ་ཅིག་ཨ་ནི་སྤུ་དེ་ལ་དོན་གྲུབ་ཟེར་བཏགས་བཞག་ན་སྤུ་དེ་དོན་གྲུབ་ཆགས་རེད། ཉི་མ་དེ་རིང་ལས། རོ། ཁོ་བཏགས་ཆོས་རོ། ག་རེ་བཏགས་བཏགས་རོ། མིང་ག་རེ་བཏགས་བཏགས་རོ། བཏགས་ཆོས་ཟེར་བ་དེ་ག་རེ་བཏགས་བཏགས་རོ། ལགས་སོ། རྒན་ལགས། བཏགས་ཆོས་དེ་ནི་གང་ལྟར་ལབ་སྟངས་ལྟར་ན་ཐ་སྙད་འདྲ་བོ་ཆགས་ཀྱི་འདུག་རེད། ཨ་རོ་རེད། དོན་དང་ཐ་སྙད་རང་རྒྱག་དགོས་རེད། གདགས་གཞི་ཟེར་བ་དེ་དོན་ལ་རྒྱག་གི་རེད། བཏགས་ཆོས་ཟེར་བ་དེ་ཐ་སྙད་ལ་རྒྱག་དགོས། ལགས་སོ། འོ་དེ་འདྲས་རྒྱག་དགོས་ད་དེ། ད་དེ་ཐལ་འགྱུར་བའི་ལུགས་ལ། མིང་ཁྱད་མཚར་དེ་འདྲས་བཏགས་རེད། གདགས་གཞི་བཏགས་ཆོས་ཟེར་བ་དེ་ཚོ་གི་ལུགས་ལ་ད་དེ་རྟགས་གསལ་གཏོང་བྱེད་འོང་དུས། ཕ་རི་ལ་བརྟེན་ནས་ཚུ་རི་བཏགས་རེད་ཟེར་ལབ། ཚུ་རི་ལ་བརྟེན་ནས་ཕ་རི་བཏགས་རེད་ཟེར་ལབ། ག་རེ་བྱས་ནས་ཟེར་ན། ལྟོས་ས་ལྟོས་འཇོག་གི་སྒོ་ནས་ཨ་ནི་གདགས་གཞི་བཏགས་ཆོས་ཆགས་རེད་ཟེར་ལབ་རེད། ཁོ་རང་གཉིས་དེ། རིང་བ་ལ་བརྟེན་ནས་ཐུང་བ་བཏགས་རེད། ཐུང་བ་ལ་བརྟེན་ནས་རིང་བ་བཏགས་རེད་ཟེར་ལབ་རེད། ཁོ་རང་གཉིས་ལྟོས་ས་ལྟོས་འཇོག་གི་སྟེང་ནས་ཨ་ནི་རྟེན་འབྲེལ་དེ་ལ་བརྟེན་ནས་བཏགས་ཡོད་རེད་ཟེར་ལབ་རེད། ཁོ་ག་རེ་ཟེར་ན། རིང་པོ་ཟེར་བ་དེ་ཐུང་བ་ལ་བརྟེན་ནས་བཏགས་དགོས་རེད། ཐུང་བ་ཟེར་བ་དེ་རིང་པོ་ལ་བརྟེན་ནས་བཏགས་དགོས་རེད། གདགས་གཞི་བཏགས་ཆོས་ཟེར་བ་ཡོང་ས་དེ་ཐལ་འགྱུར་བའི་ལུགས་ལ་རྟེན་འབྲེལ་སྐོར་དེ་འདི་ཚོ་ལས་སླེབས་ཡོང་རེད། ད་ལྟ་གཞུང་དེ་ཚོ་ཡོང་ས་དེ་ནས་ཡོང་རེད། དགེ་བཤེས་ལགས། སེམས་ཙམ་པ་གིས་གསུང་གི་མ་རེད་ནི། སེམས་ཙམ་པའི་གི་སྤྱི་ཚོགས་དེའི་ཐ་སྙད་དེ་ཞེ་དྲག་ཡོད་མ་རེད། སེམས་ཙམ་པའི་གཞུང་ནང་ལོགས་ལ་གདགས་གཞི་བཏགས་ཆོས་ཟེར་བ་དེ་ཐ་སྙད་ཞེ་དྲག་ཡོད་མ་རེད། ཡིན་ན་ཁོ་སྦྱར་ན་སྦྱར་ཆོག་ཆོག་ར། གང་ག་སྦྱར་ཆོག་ཆོག་འདུག་འདི་འདྲ་ཅིག་རེད་རོ། ང་ཚོ་ཧ་གོ་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། གྲུབ་མཐའ་ཁག་ཁག་ལས་གྲུབ་མཐའ་ཟེར་བ་དེ་མདོ་སྡེ་པ་སེམས་ཙམ་པ་ད་ཁོ་རང་ཚོ་མར་བཤད་ཡོང་དུས། འདི་ནས་ལ་ཅིག་ཤེས་ཀྱི་འདུག་བ་ཡིན་ན། འདིའི་ནང་ལ་གྲུབ་མཐའི་ནང་ལ་ཅིག་ཤེས་ཀྱི་འདུག་བ་ཡིན་ན། ད་དེ་ལ་མ་མཐུན་ས་ཡོད་རེད་ད་ཟེར་ལབ་ཡོད་རེད་ད། ཁྱོད་རང་དེ་ལ་མ་མཐུན་ས་ཅིག་ཡོད་རེད་ད་ཟེར་ངོ་སྤྲོད་བྱེད་ཀྱི་ཡོད་རེད། མཐུན་དེ་ཆོག་གང་ཡིན་པ་གཅིག་པ་གཅིག་ཆོག་ན་ཤེས་ཀྱི་མ་རེད། ཁོ་ཅིག་ཤེས་ཟེར་དུས་འགྲིག་ཚར་བ་ཞིག་ཡ་ཅིག་བཤད་ད། ཁོ་འགྲིག་ཏུ་ཡོད་ར། དེ་ཁོ་གནད་འགག་སུ་ཡོད་མ་རེད། སྔོན་མ། བྱེ་བྲག་སྨྲ་བའི་སྐབས་ལ་བཤད་བཞག་ཆོག་གི། ད་ལྟ་སེམས་ཙམ་པ་ལ་འགལ་བ་མེད་པ་ཡིན་ན་ད་ག་རང་བཞག་བཞག་རེད། ཁོ་བྱེ་བྲག་སྨྲ་བས་བཤད་བཞག་རྒྱུ་ད་ག་རང་རེད་ད་ཟེར་ལབ་ཡོད་རེད། ཐལ་འགྱུར་བས་བཤད་བཞག་རྒྱུ་དེ་ད་ག་རང་སེམས་ཙམ་པ་ལ་འགྲིག་འདུག་ན་སེམས་ཙམ་པའི་སྐབས་སུ་བཤད་ཀྱི་མ་རེད། ཁོ་ད་ག་རང་འགྲིག་འདུག་ཡོད་རེད། ད་དེ་བྱེད་དུས་གདགས་གཞི་བཏགས་ཆོས་ཟེར་བ་དེ་ཐལ་འགྱུར་བའི་སྐབས་སུ་བཤད་ཀྱི་རེད། སེམས་ཙམ་པའི་སྐབས་ལ་བཤད་དགོས་ཡ་ཡོད་མ་རེད། ཁོ་དེ་འགྲིག་འདུག་ཡོད་རེད། གཉིས་ཀ་ལ་དེ་གདགས་གཞི་བཏགས་ཆོས་ཀྱི་བཤད་འདུག་པ་ཡིན་ན་ད་མ་མཐུན་པ་སླེབས་བསྡད་ཡོད་རེད། དེ་སྐད་ཚབ་ཐུབ་པ། ག་རེ་ཟེར་ན། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གང་གིས་བཤད་འདུག་ཁོ་རང་ཚོ་མཐུན་ཡོད་མ་རེད། འདི་ཚོ། གནད་འགག་དེ་རེད། ད་ཅིག་འགྲོ་ཡིན་ད་ང་ཚོ། སྤྱི་ལྡོག་གི་འདི་འགྲོ་མང་མང་མོ་སྐད་ཆ་རེད་མི་འདུག་ཁྱོད་རང་ཚོ་ཅིག་ག་ཚོད་ཡིན་ན་སོང་ཚར་ཆོག་ད་ཅིག་ཤེས་པ་ཡིན་ན་ཨ་ནི་འོག་ལ་སྟབས་བདེ་བོ་འགྲོ་ཐུབ་འདུག་གོང་ལ་གཅིག་མ་ཤེས་གཉིས་མ་ཤེས་ན་ནི་ཆོས་སུ་གི་མི་འདུག་དེ་ནས་པ་རོ་གཅིག་ལ་གང་ག་ནག་ཁོ་ཅག་ཨ་ནི་ད་དེ་ནས་ཆོས་སུ་མི་འདུག་གཟབ་གཟབ་འགྲོ་ཆགས་འགྲོ་འདུག་ཆོས་ཀྱི་བདག་མེད་ཕྲ་མོ་གི་ཚུལ་ཡིན་ནོ། གཟུགས་དང་གཟུགས་འཛིན་པའི་གི་ཚད་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད། ད་དེ་ང་རང་ཚོ་ཁྱོད་རང་ཚོ་ག་རེ་ཟེར་ན་སྒོམ་རྒྱག་རྒྱུ་གྱིས་རེད་བ། སང་ཉིན་གནངས་ཉིན་ཚིག་དེ་བློ་ཟིན་པ་མ་བྱེད་སྒོམ་རྒྱག་རྒྱུ་གྱིས། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བ། གཟུགས་དང་གཟུགས་ཞེས་པའི་གི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་གི་སྟོང་བ་ཟེར་བ་དེ་ཡང་གཅིག་པ་གཅིག་རྐྱང་གྱིས་རེད་བ། ཕར་ཕྱོགས་ཀྱི་གདགས་གཞི་དེ་རང་ངོས་ནས་གྲུབ་པའམ་གདགས་གཞི་དེ་རང་བཞིན་གྱིས་གྲུབ་ཡོད་པ་ཡིན་ན་ཟེར་ལབ་པ་རེད། ཐལ་འགྱུར་བ་དང་གཅིག་པ་གཅིག་རྐྱང་བཤད་ཡོད་རེད། སེམས་ཙམ་པའི་གི་རེད་བ། ད་ལྟ་དེ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་རང་ངོས་ནས་གྲུབ་ཡོད་པ་ཡིན་ན། ཨ་ནི་མིང་མ་བཏགས་པའི་སྔོན་ལ་ཨ་ནི་འདི་དང་འདི་བའོ་སྙམ་པའི་གི་བློ་ཅིག་སྐྱེ་ཡོང་གི་རེད་ཟེར་ལབ་ཡོད་རེད། མིང་བཏགས་མཁན་ཁྱོན་ནས་ལྟོས་མི་དགོས་པ་དེ་འདྲས་གྲུབ་ཡོང་གི་རེད། ཐལ་འགྱུར་བའི་བཞེད་སྟངས་དེ་གཅིག་པ་གཅིག་རྐྱང་བཤད་ཡོད་པ། དེའི་སྐོར་ལ་སྒོམ་བྱས་པ་ཡིན་ན། ཁོ་སྟོང་ཉིད་ད་ག་རང་བཞེད་སྟངས་གཅིག་པ་རེད། གང་ཟག་གི་བདག་མེད་ཀྱི་ཕྲ་མོའི་ཚུལ་ཡིན་ནི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་གི་ལ། དགོངས་འགལ་ཅན་མེད་པ་ཞིག་ཨ་ནི་གཟུགས་དང་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པའི་ལབ་སྦྱོར་ར། ད་འདི་ལ་རང་གི་མཚན་ཉིད་གྲུབ་པའི་ལབ་དེ་དང་། བདེན་པར་གྲུབ་པའི་སྟོང་པ་ལབ་ན་འགྲིག་གོ་རེད། གཅིག་པ་གཅིག་རྐྱང་རེད། ཨ་ལེ། ད་བདེན་པར་གྲུབ་པའི་སྟོང་པ་ལབ་ན། ཨ་ནི་སེམས་ཙམ་པའི་ལུགས་ལ་བདེན་པར་གྲུབ་པ་འདི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་ཙང་བདེན་པར་གྲུབ་ཡོད་ལབ་དགོས་རེད་བ། ད་རྒྱུ་དང་རྐྱེན་ལ་བརྟེན་ནས་བདེན་པར་གྲུབ་ཀྱི་ཡོད་ན་ནི་གཟུགས་དང་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ལབ་དུས་ཙམ་པ་ལ། གཟུགས་ལབ་ཡ་དེ་གི་སྒྲ་བཞག་ས་དེ་ད་གདགས་གཞིར་བྱས་ལ་ད་འཇུག་གཞི་དེ་བདེན་པར་གྲུབ་པའི་སྟོང་པ་ལ་བདེན་པར་མ་རེད། བདེན་པར་རྒྱུ་མཚན་དེ་རྒྱུ་རྐྱེན་ལ་བརྟེན་གྱི་ཡོད་ཙང་བདེན་པར་མ་རེད་ལབ་པ་རེད། བསམ་སྟངས་ད་འདུག་བཏང་དགོས་རེད། དེ་ད་ཕལ་ཆེར་འགྲིག་མ་སོང་ཡ། བསམ་བློ་ཏོག་ཏོག་ཨེ་འདྲས་གཏོང་དགོས་རོགས། གཟུགས་ཁོ་རང་ད་བདེན་པར་གྲུབ་པ་རེད་ཅེས། ག་རེ་བྱས་ནས་བདེན་པར་གྲུབ་པ་རེད་ལབ་ཡོད་ཟེར་ན། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་རེད་བ། གཞན་དབང་རེད་བ། གཞན་དབང་ཟེར་བ་དེ་གོ་བ་ག་འདྲས་རྒྱག་གི་རེད་ན། གཞན་གྱི་དབང་ལ་བརྟེན་ནས་སྐྱེ་གི་ཡོད་རེད་བ། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་ཙང་། གཞན་དབང་ཟེར་ལབ་ཡོད་རེད་བ། གཟུགས་ཁོ་རང་གཞན་དབང་རེད། རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད། བདེན་པར་གྲུབ་པ་རེད་ཁོ་རང་། རེད་བ། དེ་གཅིག་ཁོ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་དེ་བདེན་པ་ད་ག་རང་རེད། ཁོ་བདེན་པར་གྲུབ་བསྡད་ཡོད་རེད། ད་གཟུགས་ཞེས་པའི་གི་མིང་བཏགས་ས་དེ། ཨ་ནི་བདེན་པར་གྲུབ་པ་རེད་པས་ཟེར། དེ་བདེན་པར་གྲུབ་པ་མ་རེད་ཟེར། ད་ཀུན་བཏགས་རེད་ཟེར། དེ་ཀུན་བཏགས་རེད་ཟེར། མཚན་ཉིད་བཟུང་གི་ནང་ལོགས་ཀུན་བཏགས་ཟེར་བ་དེ་རེད། གཞན་དབང་ཡོངས་གྲུབ་ཀུན་བཏགས་ཟེར་བ་དེ། ཀུན་བཏགས་ཟེར་བ་དེ་རེད། བཏགས་པ་རེད། བཏགས་པ་རེད། བཏགས་པ་ཡིན་ཙང་ཀུན་བཏགས་ཡིན་ཙང་བདེན་པར་གྲུབ་པ་མ་རེད། རང་གི་མཚན་ཉིད་གྲུབ་པ་མ་རེད། རང་ངོས་ནས་གྲུབ་པ་མ་རེད། འོ་ན་གཟུགས་ལབ་ས་དེ་དང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཨ་ནི་ཁ་ག་བ་འདུག་ད་དེ་ཁ་ཁ་ཟེར་གྱི་མི་འདུག་བ། གཟུགས་ཟེར་ན་འདྲ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ན། ད་ཁ་ཁ་ཅིག་མི་འདུག་ད་ག་བ་གཟུགས་མ་ཡིན་པ་ལ་ག་བ་མཛུབ་བཙུགས་དགོས་ཟེར་ན། ད་དེ་ལ་ཁྱད་པར་ཕྱེ་ཐུབ་དགོས་ཀྱི་ཡོད་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་བ་དེ་དང་གཟུགས་གཉིས་དེ་ཁ་ཁ་བཞག་དགོས། གཟུགས་དེ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་གཟུགས་མ་རེད། དེ་གོ་སླེབས་སོང་། གཟུགས་དང་པོ་དེ་ད་ཡུལ་དེ་བྱས་ར། གཟུགས་གཉིས་པ་དེ་རྟོག་པའི་གི་བཞག་ཀྱོག་གི་གཟུགས་དེ་རེད་པས། ད་རང་རེད། དབྱེ་བ་ཕྱེ་ན། རྟོག་པའི་གི་གཟུགས་གཟུགས་ཞེས་པའི་གི། དེ་ཅན་ལ་དེ་ཅན་ཞེས་པའི་མིང་འདོགས་སའི་གི་གཞི་དེ་བཏགས་པ་རེད་ཟེར་ལབ་ཡོད་རེད་ཁོ་རང་ཚོ། དེ་ཅན་མ་རེད་ཟེར་ན་མ་རེད་མ་རེད་ལབ། དེ་ཅན་ལ་དེ་ཅན་ཞེས་པའི་གི་མིང་འདོགས་སའི་གི་གཞི་དེ་དང་དེ་ཅན་གཉིས་ཁ་བཞག་དགོས་རེད་ཟེར་ལབ་ད་ཁོ། འདོད་ཆགས་ལ་འདོད་ཆགས་ཞེས་པའི་མིང་འདོགས་སའི་གཞི་དེ་རྟག་པ་རེད་ལབ་ཡོད། ཀུན་བཏགས་རེད་ལབ། འདོད་ཆགས་དངོས་པོ་རེད། གཞན་དབང་རེད། མི་རྟག་པ་རེད་ལབ། དེ་ལ་ཏོག་ཙམ་འཁྲུག་ཡག་འདྲ་བོ་ཅིག་ཡོད་རེད་ཡོད་ཡ། ཕྲ་མོ་ཅིག་འདུག་དེ་བ་ཏོག་ཁྱད་པར་ཏོག་ཙམ་འདུག་ཡ་འོ་འདིའི་བར་དུ་དེ་ལ་ཅིག་འདུག་བ། དབྱེ་མཚམས་ཅིག་འདུག་བ། གཟུགས་ཟེར་དེ་དང་པོ་ཡུལ་དེ་ལ་གོ། ཨ་ནི་ད་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རེད་ལ་ར། སྒྲ་འཇུག་པའི་འཇུག་གཞི་དེ་ད་ད་ལྟ་གཟུགས་དེ་ར། དེ་ལ་ད་ཡུལ་ཅན་ཤེས་པའི་གི་མིང་དང་བརྡའི་ཆ་ནས་བཞག་ནས། ད་བདེ་ཆེན་ལབ་ཡིན་ན་ད་མི་ཤིང་སྡོང་ལབ་ཡིན་ན་ཅིག་ད་མིང་དང་བརྡ་གི་བཞག་རྒྱུ་ཅིག་ཡོད་ར། འོ་དེ་ཨ་ནི་མིང་གི་བརྡ་ལ་བརྟེན་ནས་བསྟན་པ་ལ་མིང་གི་བརྡ་ལ་བརྟེན་ནས་བཞག་པ་ཡིན་ཙང་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། ད་རེད་ད་རེད་ད་རེད། རྒྱུ་རྐྱེན་ལ་བརྟེན་ཡོད་བརྟེན་གྱི་ཡོད་མ་རེད་ལབ་པ་རེད། ད་རེད་ད་རེད། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་མ་རེད་ཁོ། ཨ་ལས་ད་འདི། ད་འདི་ང་ཚོ་ད་འདི་ལ་རེད། དེ་ཧ་ལོ་ད་དེ་དཔེ་ཟིན་འདི་ལས་ན། དཔེ་ཟིན་འདི་གཟུགས་བྱས་ད་འདི་དངོས་པོ་འདི་ལ། དཔེ་ཟིན་བཞག་དགོས་ཡ་འདི་དཔེ་ཐ་སྙད་བཞག་ཡ་བརྗོད་ར། འདི་རྟོག་པའི་གི། ལ། འོ་རྟོག་པའི་གི་པེན་སིལ་ལབ་བཞག་ར། ཨོ། ཁོ་རང་གི་ངོས་ནས་ང་པེན་སིལ་ཡིན་ལབ་ནས་ཡོང་ཡོད་མ་ར། ར། ལ། ད་རེད་ཁོ་ཅིག་ད་ལབ། གཟུགས་འདི་པེན་སིལ་འདི་བྱས། གཟུགས་བཞག་པའི་སྒྲ་འཇུག་པའི་འཇུག་གཞིར་འདི། རྟོག་པས་བཏགས་པའི་པེན་སིལ་ལབ་པ་རེད། དེ་ལ་ཐ་སྙད་པེན་སིལ་བཞག་རྒྱུ་དེ་ལབ་དགོས་ར། ཡིན་འདྲ་ཡིན་ཙང་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། ག་ཟེར་ན་འདི་རྒྱུ་དང་རྐྱེན་ལ་གལ་བལྟས་ཡོད་མ་རེད། དེ་རེད། འདི་ཁོ་རང་མིང་གིས་བཏགས་ཙམ་རེད། ཨ་རོ་རེད། མིང་བརྡ་བཞག་པར་བརྟེན་ནས། མིང་བརྡ་བཞག་དགོས་པའི་བརྟེན་ནས་ལོས་ལོས་ལོས་ད་ཏིས་གོ་ལེ་བྱས་ན། གོ་ག་འདྲ་སླེབས་འདུག་ཟེར་ན་ད་དེ་བྱས་ཁྱོད་རང་དང་པོ་མ་ཨ་མའི་ཁོག་ལ་མ་སྐྱེས་འོང་དུས་སྤུ་གཅིག་སྐྱེས་ཡོད་རེད་རོ། སྤུ་གཅིག་སྐྱེས་ཡོང་དུས་དེ་ལ་ད་འདི་ལ་མིང་དེ་བྱས་བཏགས་ཡིན་ད་བཏགས་རེད་རོ། དེ་བྱས་བཏགས་ཡོང་དུས་དེ་བྱས་དེ་བཏགས་ཡོང་དུས་ཕལ་ཆེར་བཏགས་སའི་གི་གཞི་དེ། རྟོག་པས་གི་མ་བཏགས་ན་ང་དེ་བྱས་ཡིན་ལབ་ཡོད་མ་རེད་བ། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་མ་རེད། ང་དེ་བྱས་ཡིན་ཟེར་ཁྱོད་སྐྱེས་ཚར་མ་ཐག་ཏུ་དེ་བྱས་ཆགས་ཡོད་མ་རེད། རྟོག་པས་གི་ཕར་བཏགས་ཡོད་རེད་དེ་བྱས་ཟེར། འོ་དེ་ནས་གི་བཏགས་སའི་གི་གཞི་དེ་བཏགས་པ་རེད་ཟེར་ལབ། དེ་བྱས་བཏགས་པ་མ་རེད། བཏགས་སའི་གི་གཞི་དེ་རྟོག་པས་གི་བཏགས་ཡོད་པ་ཡིན་ཙང་ཕར་ཕྱོགས་ངོས་ནས་ང་དེ་བྱས་ཡིན་ལབ་ཐུབ་ཡོད་མ་རེད། ང་ག་རེ་ཡིན་གཟུགས་ཡིན་ལབ་ཐུབ་ཡོད་མ་རེད། བཏགས་དགོས་ཡོད་རེད། བཏགས་ས་དེ་བཏགས་པ་རེད་ཟེར་ལབ་ཡོད་རེད། རྟོག་པ་ལ་ལྟོས་དགོས་འདུག་ཟེར་ལབ་པ་དེ་བྱས་ཐོག་གྲུབ་པ་རེད། ལོས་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 ཟེར་ཐུགས་རྗེ་གནང་། ཡིན་ན་ཏོག་ཙམ་གོ་བ་གོ་ཏོག་ཙམ་རག་རྒྱུ་ཅིག་ཡིན་ན་ད་དུང་འོག་ལ་མང་ནས་ཡོང་ནས་ཡོང་དུ་སླེབས་རེད། ད་དེ་ཚོ་ད་དེ་བི་དེ་རོ། དགག་ཡ་ད་དེ་གཞུང་གི་གནད་འགག་དེ་ཚོ་རོ་རྟག་པ་ར་ཤི་སླེབས་རེད། ད་དེ་ཚོ་ཡོང་ནས་ཡོང་དུ་སླེབས་རེད། ད་དུང་སླེབས་ཡོད་ཡོད་རེད། དེ་རང་རྒྱུད་པ་དང་ཐལ་འགྱུར་བ་དང་དེ་ཚོ་ཤེས་འོང་དུས་འདྲ་བོ་འདྲ་བོ་ཡོད་རེད། དེ་ཚོ་ཁོ་རང་ཚོ། ང་རང་ད་ང་ཚོ་སེམས་ཙམ་པའི་འདི་ནང་ལ་སྔོན་མ་དོན་དག་འདི་སེམས་ཙམ་པའི་ནང་ལ་བདེན་པར་གྲུབ་པ་འདི་རྒྱུ་དང་རྐྱེན་ལ་བརྟེན་ནས་བདེན་པར་གྲུབ་ཡོད་ལབ་པ་ར། ད་འདི་ནས་མ་ཡང་ཐལ་འགྱུར་སྐབས་ལ་བཤད་དུས་ཙམ་ཡང་བདེན་པར་གྲུབ་པའི་གི་དེ་ཌེ་ཕི་ནི་ཤན་དེ་ཁག་ཁག་རེད་བ། ཁག་རེད། ཨ་ལས་ལོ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 ས། འོ་འདི་དྲན་གསོ་བཏང་དགོས་འདུག་ཐུགས་རྗེ་གནང་། དྲན་གསོ་ཅོ་ཅོ་དེ་བརླག་འགྲོ་ཡ་ཅིག་བ། ད་འདི་འོག་དེ་ཡིན་ན་ཕར་ཕྱོགས་དེ། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ་དེ་ཀུན་རྫོབ་བདེན་པའི་མཚན་ཉིད། ད་ཀུན་རྫོབ་རྟོགས་པའི་བློ་དེ་ཚོ་འབྲེལ་བ་མེད་ཀྱང་སྣང་རེད་ལབ། ད་ང་ཚོ་གི་ཤེས་པ་དེ་ཚོ་རེད། རང་མངོན་སུམ་རྟོགས་པའི་གི་ཤེས་པ་དེ་ཚོ་ང་ཚོ་རྒྱུད་ཀྱི་མིག་ཤེས་དེ་ཚོ་བཞག་རེད། ད་དེ་ཚོ་ང་ཚོ་རྒྱུད་ཀྱི་མིག་ཤེས་དེ་ཚོ་གི་ཤིང་ཏོག་ལ་སོགས་པ་སྣང་ཡོང་དུས་འབྲེལ་བ་མེད་ཀྱང་ཅིག་སྣང་འདུག་ད་ཤེས་པའི་བཞག་ཕྱོགས་ཁྱོན་སྣང་མི་འདུག་ང་ཚོ་གི་སྣང་མི་འདུག་ཁྱོན་ནས། རང་མངོན་སུམ་རྟོགས་པའི་གི་བློ་དེ་ཚོ་ང་ཚོ་རྒྱུད་ཀྱི་ཤེས་པ་དེ་ཚོ་བཞག་དགོས་རེད། ད་དེ་ཚོ་མིག་ཤེས་དང་དབང་ཤེས་དང་རྣ་ཤེས་དེ་ཚོ་བཞག་དགོས་རེད། ཁོ་དཔེ་ལ་མི་གཅིག་གིས་ཚིག་སྡུག་ཅག་ཅིག་བཤད་འོང་། ཚིག་སྡུག་ཅག་ཅིག་བཤད་པ་ཡིན་ན། ད་ཁོ་ཡི་ཞེ་པོ་ཅིག་ང་ལ་ཚིག་སྡུག་ཅག་ཅིག་བཤད་སོང་། ཨ་མཆོག་གི་གོ་དེ་འདྲ་ཅིག་གོ་གི་རེད། སེམས་ནང་ལ་ད་རུང་དྲན་གི་རེད། ཨ་ནི་ཕ་གི་ཚིག་སྡུག་ཅག་ལབ་པ་དེ་ང་ལ་ལན་པ་ཡོད། ངའི་གི་སེམས་ཀྱི་ཟུག་ཅོག་རེད། དེ་འདྲའི་འབྲེལ་བ་ཁྱོན་ནས་མཐོང་མ་རེད་ད་ང་ཚོ་གི། འོ་འདི་ལབ་པ་རེད། རེད་བ། རང་མངོན་སུམ་དུ་རྟོགས་པའི་གི་ཚད་མས་གཉིས་སྣང་དང་བཅས་པའི་སྒོ་ནས་ཟེར། གཉིས་སྣང་ཟེར་བ་དེ་འབྲེལ་བ་མེད་པ་ལ་ཡིན་པ། རེད་བ། ཤེས་པའི་གི་བཞག་པ་མ་ཡིན་པ། ཤེས་པ་ལ་མ་བརྟེན་པ། བག་ཆགས་ལ་མ་བརྟེན་པ། དེ་འདྲ་ཅིག་སྣང་ཡོང་ཡོད་རེད། ད་ལྟ་ང་ཚོ་ག་དུས་ཡིན་ན་དེ་སྣང་རེད། ད་སྔོན་མའི་བག་ཆགས་ལ་བརྟེན་དེ་སྣང་རེད། ཀྱི་སྒོམ་རེ་རྒྱག་བསམ་བློ་རེ་གཏོང་བྱེད་དུས། ད་འདི་གང་ག་དེ་ལ་ཤེས་པ་ལ་ལྟོས་འདུག་ས་རེད། ཨ་ནི་ཤེས་པ་ལ་འབྲེལ་མེད་ཡིན་ས་མ་རེད་བསམ་བསམ་འགྲོ་ན། ཡང་སྒོམ་མ་རྒྱག་མ་ཅིག་འགྲོ་ས་ན་ཅིག་མཐོང་ཡོང་དུས་ད་རང་ལ་ཕར་ལོག་ཚར་རེད། ད་ ད་རང་འབྲེལ་མེད་རང་སྣང་རེད། གང་ག་ག་སྣང་ན་འབྲེལ་མེད་སྣང་རེད། དེ་ལ་འབྲེལ་བ་ཡོད་པ་འགྲོ་མ་རེད། གཉིས་སྣང་དང་བཅས་པ་ལ་ནི་འབྲེལ་བ་ཡོད་པ་མ་རེད། གཉིས་སྣང་ཡོད་པ་ལབ་པ་རེད། གཉིས་སྣང་ཡོད་ཟེར་ལབ་དུས་འབྲེལ་མེད་སྣང་བ་ཡོད་པ་ལབ་པ་རེད། འབྲེལ་མེད་ཀྱི་སྣང་བ་ཡོད་པ། ཨོ། འབྲེལ་མེད་སྣང་རེད་ལབ་པ་དོན་དག་རྡོག་རྡོག་འབྲེལ་བ་ཡོད་པ་ཅིག་སྣང་གི་རེད་ཟེར་བ། མ་རེད་མ་རེད། འབྲེལ་མེད། གཉིས་སྣང་ཟེར་བ་དེ་འབྲེལ་མེད་ལ་སྦྱར་ཡིན་པ། ང་ཚོ་ད་གིན་གཉིས་སྣང་ནུབ་ཟེར་ལབ་འོང་དུས་འབྲེལ་མེད་སྣང་བ་མེད་པ་ཟེར་ལབ་ཡིན་པ། འགྲེལ་པ་རྒྱག་ཡོང་དུས་གཉིས་སྣང་ནུབ་ཟེར་ལབ་འོང་དུས་ནུབ་པ་ཟེར་བ་དེ་མེད་པའི་གི་དོན་དག་རེད་ཟེར་ལབ་ཡིན། གཉིས་སྣང་མེད་པ་ཟེར། འབྲེལ་བ་མེད་པ་མ་ཡིན་པ་བྱས་ར། གཉིས་སྣང་ནུབ་ལབ་དུས། ད་ད་ལྟ་དེ་འབྲེལ་བ་མེད་པ། ད་ལྟ་འབྲེལ་བ་ཡོད་པ་སྣང་བ། ད་དེ་ད་ལྟ་འབྲེལ་མེད་ཀྱི་སྣང་ཡོད། འབྲེལ་མེད་དུ་སྣང་ཡོད། ད་འབྲེལ་མེད་དུ་སྣང་ཡོད། གཉིས་སྣང་ཟེར་བ་ག་ལ་སྦྱར་སོང་། ཀྱེ་ལོབ་ད་ཅག་གོ་གཉིས་སྣང་ཟེར་བ་དེ་ག་ལ་སྦྱར་སོང་། ཡུལ་དང་ཡུལ་ཅན་གཉིས་འབྲེལ་བ་མེད་པ་ལ་གཉིས་སྣང་གསུངས་སོང་ཨ། འབྲེལ་བ་ཡོད། འབྲེལ་མེད་ཀྱི་སྣང་བ་དེ་ལའང་། འོ། ཡུལ་དང་ཡུལ་ཅན་འབྲེལ་བ་མེད་པར་སྣང་བ་ལ་གཉིས་སྣང་རེད་བ། རེད། ད་གཉིས་སྣང་དེ་ནུབ་དུས་ཙ་ནས་ཨ་ནི་འབྲེལ་བ་མེད་པ། འབྲེལ་མེད་སྣང་བ་ནུབ་རེད་ད། མེད་པ་ལྟར་མ་ཡིན་པ་ལ་ནི། འབྲེལ་མེད་སྣང་བ་མེད་པ་ཟེར་ལབ་པ་རེད། འབྲེལ་མེད་སྣང་བ་མེད་པ། གཉིས་སྣང་ནུབ་ཟེར་དུས་རེད་བ་གི་ཞིག་ལ། ཨོ། ཨོ། ད་གཉིས་སྣང་བཅས་པ་ལ་དུས་ནི། འབྲེལ་མེད་སྣང་བ་ཡོད་པ། འབྲེལ་མེད་སྣང་བ་ཡོད་པ། ཨོ་དེ་རེད། འབྲེལ་བ་མེད་པའི་སྣང་བ་ཡོད་ན་ཨ་ནི། ག་འདྲ་ཞིག་རེད། ད་ང་ཚོ་གར་སྣང་ན་འབྲེལ་མེད་སྣང་བ་ཡོད་རེད། ང་ཚོ་ཕྱི་རོལ་དངོས་པོ་གར་སྣང་སོང་ན་ཤེས་པ་ལ་ལྟོས་པ་མེད་པ་ཅིག་སྣང་ཡོད་རེད། བག་ཆགས་སད་པའི་སྟོབས་ཀྱིས་སྣང་ཡོད་མ་རེད་ད། ཡུལ་ཁོ་རང་ངོས་ནས་འདུག་བསམ་གོ་རེད་བ། ཨོ་དེ་རེད། ད་ཕར་ཕྱོགས་དེ་ད་ལྟ་གཉིས་སྣང་ནུབ་པ་ཟེར་དུས་ཀ་ནི། ཡུལ་གྱི་ངོས་ནས་ཨ་ནི་མེད་པ། ཡུལ་གཅིག་པུ་གིས་གྲུབ་པ་མ་ཡིན་པ། ཡུལ་དེ་ཤེས་པ་ལ་བརྟེན་བསྡད་པ། ཡ། བག་ཆགས་སད་པའི་སྟོབས་ཀྱིས་གྲུབ་བསྡད་པ་ཅིག་སྣང་རེད་ཟེར་ལབ། ཨོ་ལེ། འོ་དེ་དེ་དེ། འོ་དེ་འོ་དེ། ཡུལ་གྱི་ངོས་ནས། འདི་ལ་ཡོད་ཟེར། གཉིས་སྣང་ནུབ་པའི་ལ་དེ་འབྲེལ་མེད་ཀྱི་སྣང་བ་མེད་པ་ལ་དུ་མེད་པ་མེད་པ་གཉིས་དེ་གི་ནེ་གེ་ཊིབ་ནེ་གེ་ཊིབ་དེ་པོ་ཟི་ཊིབ་ཟེར་བཞག་འདུག་འབྲེལ་བ་ཡོད་པ་ཟེར་བཞག་འདུག་དེ་རེད་དེ། དེ་ཁྱབ་པ། མ་ཡིན་པ་ལས་ལོག་པ། ཡིན་པ་ལས་ལོག་པ་ལས་ཞུ་བ་འོ་དེ། མ་ཡིན་པ་བྱས་ཙང་ན་ཨ་ནི། དེ་ལ་རེད། མ་ཡིན་པ་བྱས་ཙང་ན་ཡིན་པ་གཅིག་མ་གཏོགས་གོ་ཡ་ཡོད་མ་རེད་ཟེར་ལ་རེད། ཡིན་པ་རེ་རེ་ལ་ཡོད་ཙེ་འགྲོ་ཡ་ཡོད་རེད་ཟེར་ལ། དེ་ཚོ་དུས་དྲ་དང་ཞུ་ལ་ཡ་ཡོད། ད་དེ་འོ་དེ་ན་ང་ཚོ། ད་དེའི་ཚེ་ཡི་བཞག་དུས་ཀུན་རྫོབ་བདེན་པ་ཟེར་བ་དེའི་ཚེ་ཡི་བཞག་དུས། གཞན་དབང་དང་ཀུན་བཏགས་ཀྱིས་བསྡུས་པའི་གི་ཀུན་རྫོབ་བདེན་པ་གཉིས་ཡོད། གཞན་དབང་ཟེར་བ་དེ་ག་རེ་ཟེར་ན། རྒྱུ་རྐྱེན་གཞན་ལ་བརྟེན་ནས་སྐྱེ་དགོས་པའི་གི་ཆོས་གཅིག་ལ་གཞན་དབང་ཟེར་ལབ་རེད་ཟེར་ལབ་རོ། གཞན་གྱི་དབང་ཟེར་དུས་རང་དབང་མེད་པ་ཟེར་ལབ་རེད་ཟེར། རང་དབང་མེད་པ་ག་བ་ལ་རང་དབང་ཡོད་མ་རེད་ཟེར་ན། སྐྱེ་བའི་སྐབས་སུ་རང་དབང་ཡོད་མ་རེད་ཟེར་ལབ་རེད། རྒྱུ་ལ་བརྟེན་ནས་རྒྱུ་ལ་བརྟེན་དགོས་རེད་ཟེར་ལབ། ཆོས་ཡོད་པ་ལ་རྒྱུ་ལ་བརྟེན་དགོས་རེད་ཟེར་ལབ། ད་གང་ལྟར་ཆོས་ཡོད་པ་ཆགས་པ་ལ་རྒྱུ་ལ་བརྟེན་དགོས་རེད་ཟེར། དཔེར་ན་སྤུ་ལྟ་བུ་ཅིག་ཡིན་པ་ཡིན་ན། ཁྱོད་རང་འཛམ་བུ་གླིང་འདི་ལ་ཡོང་བ་ལ་མ་ཡོད་དགོས་རོ། མ་མེད་ན་ཁྱོད་འཛམ་བུ་གླིང་ལ་ཡོང་ས་མེད་བ། རོ། གཞན་ལ་ལྟོས་དགོས་རོ། མ་ལ་བརྟེན་དགོས་རོ། སྤུ་སུ་དང་སུ་ཡིན་པ་ཡིན་ན་འཛམ་བུ་གླིང་འདི་ལ་ཡོང་བ་ལ་མ་ལ་བརྟེན་དགོས་རོ། དེ་བཞིན་དུ། འཛམ་བུ་གླིང་འདི་ལ་ད་ག་རེ་དངོས་པོ་འཛམ་བུ་གླིང་མ་རེད། ད་ག་རེ་དང་ག་རེ་ཡོད་པ་ཆགས་པ་ལ་རྒྱུ་ལ་བརྟེན་དགོས་འདུག་བ་ཡིན་ན་གཞན་དབང་ཟེར་ལབ་རེད་ད། རོ། དེ་ལ་གཞན་དབང་ཟེར་ལབ་རེད། ཨ་ནི་གཞན་གྱི་དབང་ལ་བརྟེན་ནས་ཁྱོད་རང་ཡོད་པ་བཞག་དགོས་རེད་ཟེར་བ་དེ་ལ་གཞན་དབང་། ཀུན་བཏགས་ཟེར་ལབ་དུས། ད་བློ་ཡིས་བཏགས་ཙམ་གྱི་རེད། ད་ཁོ་རང་ངོས་ནས་ཀུན་བཏགས་ཟེར་བ་དེ་ང་ཚོ་བཞག་ཁག་པོ་དཔེ་རེད། བློ་ཡིས་བཏགས་ཙམ་གྱི་དེ་ལ་བཞག་ཡ་རེད་མ་གཏོགས་པ་ལ། ང་ཚོ་འདི་མཚན་གཞི་མ་རག་པའི་དཀའ་ངལ་ཞེ་པོ་འདུག་བ། ང་ཚོ་ཀུན་བཏགས་མཚན་གཞི་བཞག་ཟེར་ན་མང་པོ་རག་མ་རེད། ད་དཀའ་ལས་ཞེ་པོ་ཡོད་རེད། ད་ང་ཚོ་ཀུན་བཏགས་མཚན་གཞི་ཞོག་ཟེར་ན་རག་མི་འདུག་ནམ་མཁའ་ལ་འདུག་ཨོ་ནམ་མཁའ་གཅིག་པུ་ཅིག་བཞག་ཡ་འདུག་ད་དེ་ནས་ཅིག་ཞོག་ཟེར་ན་ལས་སླ་བོ་རག་པར། ད་ཀུན་བཏགས་མཚན་གཞི་ཞོག་ཟེར་ད་ག་ཚོ། ཁོ་བློ་ཡིས་བཏགས་ཙམ་གྱིས་མ་གཏོགས་ཕའི་ངོས་ལ་ཅིག་ཡོད་བསྡད་ཆོག་ཅིག་རེག་ཡོད་མ་རེད། དེ་མེད་དུས་ང་ཚོ་གི་ལམ་སང་མཛུབ་བཙུགས་ཆོག་ཆོག་ཡོད་མ་རེད་ད། བློས་བཏགས་དགོས་ཡོད་རེད། ད་དེ་ནས་དེ་འདི་འདྲའི་རེ་བརྩི་འོང་ན་ད་གཞུང་ལུགས་ཐ་སྙད་ཇི་ལྟར་རེ་རེ་རེ་སླེབས་འོང་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི། ཅེས། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི། མེ་མེ་ཞེས་པའི་གི་སྒྲ་འཇུག་པའི་འཇུག་གཞི། འོ་དེ་ཚོ་གང་ག་དེ་ལ་ད་བརྩི་འགྲོ་དུས་ཀུན་བཏགས་ཟེར་བ་དེ་ཁོ་བློ་ཡིས་བཏགས་ཙམ་གྱིས་མ་གཏོགས་པ་ལ་མཛུབ་བཙུགས་ནས་བཙུགས་ན་རག་ཡ་ཡོད་མ་རེད། དེ་མེད་པ་ཡིན་ཙང་ང་ཚོ་མཚན་གཞི་བཞག་ཁག་པོ་ཞེ་པོ་ཆགས་འདུག་ཁོ་ཧོབ་ཁ་ལ་བཞག་ཟེར་ན་ནམ་མཁའ་གཅིག་པུ་ཅིག་བཞག་ཡ་ཡོད་རེད་རོ། ད་དེ་ལས་གཞན་པ་ཤོག་ཟེར་ན་ནམ་མཁའ་དེ་ཡང་ང་ཚོ་གི་ནམ་མཁའ་སྣང་བསྡད་ཡ་དེ་བར་གྱི་སྣང་བ་ཟེར་ཡ་ལབ་རེད་རོ། སྔོ་ཏིག་ཏིག་འདྲ་བོ་སྐྱ་ཏིག་ཏིག་འདྲ་དེ་ཚོ་ནམ་མཁའ་ལབ་མ་རེད། འདི་ཚོ་ལ་བར་གྱི་སྣང་བ་ཟེར་ལབ། འདི་ཚོ་དངོས་པོ་ཡིན་ལབ། བར་གྱི་སྣང་བ་ཟེར། འདི་ཚོ་དངོས་པོ་ཡིན་ལབ་རེད། ད་ནམ་མཁའ་སྐྱེ་ཤོག་ཟེར་དུས་ཁོ་སྟོང་སང་ཅིག་ཡོད་རེད། དེ་འདྲའི་ཅིག་བཞག་བཞག་ཡ་རེད་མ་གཏོགས་པ་ལ། ཅིག་མཛུབ་བཙུགས་ནས་འདི་རེད་ཟེར། དངོས་པོ་ཤོག་ཟེར་ན་དཔེ་ལས་སླ་བོ་ཡོད་རེད། ཁང་པ་བཞག་ཡིན། ཤིང་སྡོང་བཞག་ཡིན། ག་རེ་ཅིག་ཅིག་བཞག་ཡིན། ལས་སླ་བོ་ཞིག་ཡོད་རེད། སྟོང་ཉིད་ཤོག་ཟེར་ན། ཨ་ནི། ཡང་དེ་ཚོ་ཏོག་ཙམ་གཞུང་ལུགས་ཀྱི་ཐ་སྙད་དེ་སླེབས་ཏེ་ཡོད་རེད་མ་གཏོགས་པ་ལ་ཁག་པོ་ཡོད་རེད། གཞུང་ལུགས་ཐ་སྙད་སླེབས་འོང་དུས་བུམ་པའི་སྟེང་གི་སྟོང་ཉིད། ཀ་བའི་སྟེང་གི་སྟོང་ཉིད་བརྩི་བཞག་ཡ་དོ། དེ་ནང་བཞིན་ཀུན་བཏགས་ཤོག་ཟེར་ན། ད་བུམ་པའི་ཀུན་བཏགས། ཀ་བའི་ཀུན་བཏགས། ཀ་བའི་ཀུན་བཏགས་ག་འདྲས་བཞག་ཡིན་ཟེར་ན། ཀ་བ་ཀ་བ་ཞེས་པའི་སྒྲ་འཇུག་པའི་འཇུག་གཞི། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི། ཨེ་འདྲས་བརྩི་བསྡད་པ་ཡིན་ན་བརྩི་ཡག་ཅིག་ཡོད་རེད་མ་གཏོགས་པ་ལ་ཀུན་བཏགས་ཟེར་བ་ཞེ་ཁག་པོ་དཔེ་ཡོད། ཁོ་ག་རེ་ཟེར་ན་བློ་ཡིས་ཕར་བཏགས་ཙམ་རེད་དེ་ཡོད་ར་དེ་ཚོ། ཀུན་བཏགས་ལབ་དུས་ཙམ་པ་ལ་ཚང་མ་ལ་ཅིག་བཏགས་བཞག་པ་ལབ་པ་རེད། ཚང་མ་གོ་བ་རྒྱག་ཡ་ཡོད་ས་མ་རེད། ད་ཀུན་བཏགས་ཟེར་ལབ་འོང་དུས་ཁོ་རང་ངོས་ནས་མེད་ཀྱོག་ཕར་ཅིག་བློ་ཡིས་བརྒྱ་ཆ་100་འདྲ་བོ་བཏགས་བཞག་ཀྱོག་དེ་འདྲ་ཅིག་ད་ཀུན་བཏགས་ལབ་ན་རྒྱུ་རྐྱེན་མེད་པའི་གི་བཏགས། བློ་ཡིས་བཏགས་ཀྱོག་ལབ་པ་རེད། དེ་ལབ་པ་རེད། རྒྱུ་ལ་བརྟེན་ནས་སྐྱེ་བ་མ་ཡིན། རྒན་ལགས་རི་བོང་རྭ་འདྲ་བོ་བཞག་འགྲིག་གི་རེད། ནམ་མཁའི་མེ་ཏོག་དེ་ནི། ཨོ་དེ་རེད། དེ་ཚོ་ཡོད་རྒྱུ་ཡོང་རྒྱུ་གི་ཀུན་བཏགས་དང་མེད་རྒྱུ་གི་ཀུན་བཏགས་ཟེར་གཉིས་ཡོད་རེད། ད་ལྟ་དེ་ཚོ་མེད་རྒྱུ་གི་ཀུན་བཏགས་རེད། དེ་ཚོ་བརྩི་ཡ་ཡོད་མ་རེད། མེད་རྒྱུ་གི་ཀུན་བཏགས་ཟེར་བརྩི་རེད་དེ་ཚོ། མཚན་ཉིད་ཡོང་རྒྱུ་ཀུན་བཏགས་དང་། ཡོང་རྒྱུ་ཀུན་བཏགས་དང་མེད་རྒྱུ་ཀུན་བཏགས་གཉིས་བརྩི་རེད། ཡོང་རྒྱུ་ཀུན་བཏགས་དེ་ཚོ་ད་བཞག་ཁག་པོ་ཡོད་རེད། ང་ཚོ་ལས་སླ་བོ་རག་མ་རེད། ནམ་མཁའ་དེ་བཞག་ཆོག་ཆོག་ཐོག་མ་གཏོགས། ད་ཀྱི་བུམ་པའི་ཀུན་བཏགས་དང་ཀ་བའི་ཀུན་བཏགས་ཟེར་ལབ་བསྡད་ན། ད་བཙུན་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི། ཨ་ནི་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་འདྲ་ལབ་བསྡད་ན། ད་ཁོ་ཀྱི་ལས་རེད་མ་གཏོགས་ལས་སླ་བོ་བཞག་ཡ་ཡོད་མ་རེད་དེ་ཚོ། ཀུན་རྫོབ་ལ་རྒན་ལགས་ག་ཅི་ནས་དབྱེ་བ་གཉིས་ལབ་པ་རེད། གཞན་དབང་དང་ཀུན་བཏགས་ལ་ནི། ཨ་མིན། ཀུན་རྫོབ་ལབ་ན། ཀུན་རྫོབ་འཇིག་རྟེན་ནང་ལ་ཆོས་ག་རེ་ཡོད་པ་མཐོང་བ་འདི་ལ་ཆགས་ཀྱི་མ་རེད་ཀུན་རྫོབ། ཀུན་རྫོབ་ཀྱི་མཚན་ཉིད་ག་རེ་བཞག་ཡོད། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བའི་གི་ཆོས་དེ་ལ་གཉིས་ཡོད་རེད། ཁོ་རང་མངོན་སུམ་རྟོགས་པའི་གི་བློ་དེ་ཡིས་སྣང་ཡོང་དུས་གཉིས་སྣང་དང་བཅས་པའི་སྒོ་ནས་སྣང་གི་རེད་ལབ་རེད། དེ་ལ་གཉིས་ཡོད་རེད་ལབ་ད། མཚན་ཉིད་ཀུན་རྫོབ། མཚན་ཉིད་ལ་བསམ་བློ་གཏོང་དགོས་རེད། ཡང་མཚན་ཉིད་ལ་འགྲོ་དགོས་རེད། གང་ག་དེ་ལ་མཚན་ཉིད་ལ་ཡང་འགྲོ་དགོས་རེད། རེད་བ། ག་རེ་ཟེར་ན། རང་མངོན་སུམ་དུ་རྟོགས་འོང་དུས་དེའི་མངོན་སུམ་དུ་རྟོགས་པའི་གི་བློ་དེ་གིས། འབྲེལ་མེད་ལྟ་བུའི་སྒོ་ནས་རྟོགས་ཀྱི་རེད་ལབ་པ་རེད་ཁོ་གཉིས། ཁོ་རང་གཉིས་དེ། ཡོད་མེད་རྒྱུ། དེ་གཉིས་དེ་གཅིག་རྒྱུ་ལ་བརྟེན་ནས་སྐྱེ་གི་རེད། གཅིག་རྒྱུ་ལ་བརྟེན་ནས་སྐྱེ་གི་མ་རེད། ཁག་བྱེད་དགོས་རྒྱུ་མཚན་དེ་རེད། གཞན་དབང་ཟེར་བ་དེ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་རེད། ཀུན་བཏགས་ཟེར་བ་དེ་བཏགས་པ་རེད། ཀུན་བཏགས་ལ་དེ་གཞན་དབང་དེ་ཡུལ་དུ་ཆགས་ཀྱི་རེད། ཀུན་བཏགས་དེ་ཡུལ་ཅན་ཆགས་ཀྱི་རེད་ནི། མར་མར་མར། ཀུན་བཏགས་དེ་ཡུལ་རེད། ཀུན་བཏགས་དེ་ཡུལ་རེད། གཞན་དབང་ལ་སྐྱེ་ཐོག་བྱས་པ་ཡིན་ན་སེམས་ཙམ་པའི་གི་དབུ་མ་མཚན་འགོག་ཟེར་ཡ་དེ་ཚོ་བཀག་ཡོང་བའི་སྐབས་མཚམས་ལ་གཞན་དབང་ཟེར་བ་ངོས་ཟིན་ས་གཙོ་བོ་དེ་ཤེས་པ་ལ་ངོས་ཟིན་པ་རེད་ཁོ་རང་ཚོ་གི། རེད་བ། ཡིན་ན་གཞན་དབང་ལ་ཤེས་པ་ཡིན་པས་ཁྱབ་ཀྱི་རེད་ཟེར་ན་ཁྱབ་མ་རེད། དངོས་པོ་གང་ག་དེ་ལ་གཞན་དབང་རེད། ད་གཞན་དབང་དེ་ད་འགོ་ཚུགས་དང་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ལས་ཀྱི་ར། ཀུན་བཏགས་དེ་ཏིས་ཕྲུ་གུ་དུ་ལབ་དགོས་རེད། ཀུན་རྫོབ་པ་ལ་དབྱེ་བ་ག་འདྲས་ཆགས་ཀྱི་ཡོད་ན། ཨ་ནི་ཀུན་བཏགས་ལབ་ན་སྤྱིར་བཏང་གི་གལ་སྲིད་བློ་གིས་བཏགས་ཡ་དེ་ཡིན་ན་ཐ་སྙད་བཏགས་ཡ་ཚང་མ་ཀུན་བཏགས་ཆགས་ཀྱི་མ་རེད། ང་ཚོ་དེབ་ལ་དེབ་ལབ་ཡ་དེ་ཐ་སྙད་བཏགས་པ། འོ་འདི་ཀུན་བཏགས་རེད། དེབ་ལ་དེབ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ལབ་དགོས། དེ་འདྲས་ཀྱི་ལབ་དགོས་ད་ཡི་གེ་མི་གཉིས། དེབ་ལ་དེབ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་དེའི་ཐ་སྙད་ད་གོ་དགོས་ད། དེའི་ཐ་སྙད་ད་མ་གོ་ན་རིག་མ་རེད་ཤོར། དེབ་ལ་དེབ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ཀུན་བཏགས་རེད་ཟེར་ལབ་དགོས། མི་ལ་མི་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ལབ་འོང་དུས་ད་དཔེར་ན། མི་བཀྲ་ཤིས་ཡིན་ན་བཀྲ་ཤིས་ལ་བཀྲ་ཤིས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ལབ། བཀྲ་ཤིས་དང་པོ་སྐྱེས་ཡོང་དུས་སྤུ་མ་འཇའ་སྐྱེས་ཡོད་རེད་བ། རེད་བ། དེ་ལ་མིང་བཏགས་སའི་གི་ཞིག་ཅིག་ཡོད་ནི་ད་ཁོ་གི་མིང་དེ་ལ་བཀྲ་ཤིས་བཏགས་རེད་བ། བཏགས་ཡོང་དུས་མིང་བཏགས་སའི་གི་ཞིག་དེ་བཏགས་པ་རེད་ཟེར་ལབ་རེད། ཀུན་བཏགས་རེད་ལབ། མིང་བཏགས་སའི་གི་ཞིག་དེ་དངོས་པོ་ཡིན་གཞན་དབང་ཡིན་ན། བཀྲ་ཤིས་སྐྱེས་མ་ཐག་ཏུ་མི་གང་གི་བཀྲ་ཤིས་མིང་བོ་ཡོང་རེད་ཟེར་ལབ་རེད། ད་ཀུན་བཏགས་ལབ་ན་རྟག་པ་ལབ་པ་རེད། ཡང་རྟག་པ་ཡང་ཆགས་འགྲོ་བ་རེད། རྟག་པ་རེད། མི་རྟག་པ་ན་ཚུད་ཀྱི་མ་རེད། ཚུད་མ་རེད། རྟག་པ། ཀུན་བཏགས་ལ་རྟག་པ་ཡིན་པས་ཁྱབ་རེད། ཀུན་བཏགས་ཡིན་ན་རྟག་པ་ཡིན་པས་ཁྱབ། རྟག་པ་ཡིན་པས་མ་ཁྱབ་རེད། མེད་རྒྱུ་ཀུན་བཏགས་ཡོད་རེད། མེད་རྒྱུ་ཀུན་བཏགས་ཡོད་རྒྱུ་ཡིན་ན་རྟག་པ་ཡིན་པས་ཁྱབ་ད། ཡོད་པ་དེ་རྟག་པ་ཡིན་པས་ཁྱབ། འོ་དེར་དེ། ལགས་སོ། ད་ག་ལེ་ག་ལེ་འགོ་ཚུགས་ཡོད་ཀྱི། ག་ལེ་ག་ལེ་འགོ་ཚུགས་པར་ཤོག་ད། ད་དེ་འོ་དེ། དེ་འོ་དེ་ཡིན་ད། འོ་ད་དེ། ཤི་ལ་སྨོན་ལམ་རྒྱག་རོགས་གྱིས། དེ་སྨོན་ལམ་རྒྱག་ཤོག་ད། ཡེ་ཤེས་ལ་དཀའ་ལས་ཁག་ཆེ། དངོས་པོ་ཐམས་ཅད་བདེན་པར་གྲུབ་པ་དང་། ད་དངོས་པོ་རེད། དངོས་པོ་ཟེར་བ་དེ་ག་རེ་བཞག་ཟེར་ན་དངོས་པོ་ཐམས་ཅད་བདེན་པར་གྲུབ་པ་ལབ་དགོས་རེད་ཟེར་རོ། རྫུན་པའི་གཞི་མཐུན་དེ་ཁས་ལེན་ཟེར་ད་དེ། དབུ་མ་པའི་གཞུང་ལ་བཤད་འོང་དུས་བློ་ཡུལ་ལ་ཤར་མ་བདེ་བ་ཞིག་འདུག་ཁྱོད་རང་ཚོ་འདུག་བདེན་པར་གྲུབ་པ་དང་རྫུན་པའི་གི་གཞི་མཐུན་དེ་ཁྱོན་ནས་ཡོད་མ་རེད། དབུ་མ་པའི་ལུགས་ལ་ཆོས་ཐམས་ཅད་རྫུན་པ་འདྲ་བོ་ཅིག་ཡིན་ལབ་རོགས། ག་རེ་ཟེར་ན་སྣང་གནས་མི་མཐུན་པ་ཡིན་ལབ་རོགས། སྣང་བ་བདེན་པར་གྲུབ་པ་སྣང་ཀྱང་གནས་པ་དེ་བདེན་པར་མ་གྲུབ་པ་རེད་ལབ་རོགས། དེ་རེད། དབུ་མ་པའི་གཞུང་དེ་ཚོ་གང་གི་ནི་དེ་ལབ་རེད། སྣང་གནས་མི་མཐུན་པ་ཟེར་དུས་སྣང་བ་དེའི་ཚེ་ན་བདེན་པར་གྲུབ་པ་སྣང་རེད་དེ་གནས་པ་དེ་བདེན་པར་མ་གྲུབ་པ་རེད་ལབ་རོགས། རྫུན་པ་ཟེར་བ་དེ་དེ་རོགས། ཁོ་ག་རེ་ཟེར་ན་སྣང་གནས་མི་མཐུན་པ་ལ་རྫུན་པ་ལབ་རོགས། ཕེག་ཟེར་ཡ་དེ་རོགས་ངེད་ཚོ། ཕེག་ཟེར་ཡ་དེ་རྫུན་མ་བྱེད་དེ་ཡ་དེ། ཨ་ནི། ད་སེམས་ཙམ་པའི་གི་དངོས་པོ་ཐམས་ཅད་བདེན་པར་གྲུབ་པ་རེད་ལབ་ཡོད་རེད། ག་རེ་བྱས་ནས་བདེན་པར་གྲུབ་པ་རེད་ཟེར་ན་ཁོ་རང་རྒྱུ་ལ་བརྟེན་ནས་སྐྱེ་ཡོད་རེད། ཁོ་དེ་ཐད་ཀར་ད་རང་རེད་བདེན་པ་རེད་ལབ་ཡོད་རེད་ཁོ་རང་། རེད་བ། གནས་ལུགས་མཐར་ཐུག་ཁོ་རང་རྒྱུ་ལ་བརྟེན་ནས་སྐྱེས་བསྡད་པ་དེ་འདྲ་ཅིག་རེད། ཨ་ནི་ཁོ་རང་ད་ག་རང་གནས་ལུགས་ཟེར་ན་ད་ངོ་བོ་ཟེར་དགོས་ན་ཨ་ནི་བདེན་པ་གྲུབ་པ་ད་ག་རང་རེད། རྫུན་པ་རེད། རྫུན་པ་ཡིན་པའི་གི་རྒྱུ་མཚན་ག་རེ་ཟེར་ན་སྣང་གནས་མཐུན་མ་རེད་ཟེར་བ། ཁོ་ག་རེ་ཟེར་ན་ང་ཚོ་གི་དངོས་པོ་དེ་ཚོ་སྣང་ཡོང་དུས། དེ་དངོས་པོ་དེ་དང་དེ་དེ་འཛིན་པའི་གི་ཤེས་པ་གཉིས་དེ་འབྲེལ་མེད་ཀྱི་སྣང་རེད་ང་ཚོ་གི། འབྲེལ་མེད་མ་རེད། ཁོ་རང་གཉིས་འབྲེལ་བ་ཡོད་རེད། དངོས་པོ་ཐམས་ཅད་རང་འཛིན་པའི་གི་ཤེས་པ་ལ་ལྟོས་ཏེ་ཡོད་རེད། བག་ཆགས་སད་པའི་སྟོབས་ཀྱིས་གྲུབ་ཡོད་རེད། དེ་ཡིན་པ་ཡིན་ཙང་རྫུན་པ་ཁྱོན་ནས་མ་རེད། རྫུན་པ་རེད། ག་རེ་ཟེར་ན་སྣང་བ་དེ་འབྲེལ་མེད་སྣང་ཡོད་རེད་དེ་གནས་པ་དེ་འབྲེལ་མེད་མ་རེད་ལབ་ཡོད་རེད། རྫུན་པ་ལབ་དགོས་རྒྱུ་མཚན་དེ་རེད། ཧ་གོ་སོང་། དཔེར་ན་ང་ཚོ་གི་འདི་གི་སྣང་འོང་དུས་ཕའི་གི་ཡུལ་གྱི་སྣང་བ་དེའི་ཚེ་ན་ཨ་ནི། དེ་སྣང་བའི་གི་ཤེས་པ་དེ་དང་ཡུལ་དེ་གཉིས་དེ་འབྲེལ་མེད་ཀྱི་སྣང་རེད་ཟེར་བ། ཡིན་ན་ཡང་འབྲེལ་བ་མེད་པ་མ་རེད། ཨ་ནི་ཁོ་རང་གཉིས་དེ་འབྲེལ་བ་ཡོད་རེད། ག་རེ་ཟེར་ན་ཡུལ་ཐམས་ཅད་ཤེས་པའི་གི་བཞག་ཡོད་རེད། བག་ཆགས་སད་པའི་སྟོབས་ཀྱིས་གྲུབ་ཡོད་རེད་ལབ་ཡོད་རེད། ཡིན་ལ།